སོ་ད་ད་ལྟ་ང་ཚོ་ད་རིང་གི་ཀུན་གླེང་གི་བརྗོད་གཞི་གཉིས་པ་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ད་ལྟའི་གནས་སྟངས་དང་མ་འོངས་པའི་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་ཡ་ཡིན། བྱས་ཙང་ད་རིང་གི་ང་ཚོའི་བགྲོ་གླེང་འདིའི་ནང་ལ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་དང་སྤྱི་ཁྱབ་དྲུང་ཆེ་བཀྲ་ཤིས་འཛོམས་ལགས་ལ་གདན་འདྲེན་ཞུས་ཡོད། བྱས་ཙང་ལམ་བཟང་ལགས་གདན་འདྲེན་ཞུས་ཡོད། བྱས་ཙང་རྣམ་པ་གཉིས་ཀ་ད་རིང་ང་ཚོའི་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་དང་པོ་དེ་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་འདི་ད་70་དོན་གྲངས་ལོ་ནས་བཟུང་སྟེ་ད་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡ་ད་འཐབ་རྩོད་ཐོག་ལ་ནུས་པ་ཆེ་ཤོས་ཐོན་ཐུབ་མཁན་ཅིག་དང་། ད་ག་ནང་བཞིན་ག་ཚོད་རེད། བོད་ཀྱི་གཞུང་ཞབས་པའི་ནང་ལ་ཡ་གཞུང་ཞབས་པ་ཕེབས་ཡུལ་གཙོ་བོ་ཚོགས་མི་མང་ཤོས། ད་ག་ནང་བཞིན་ཆོལ་ཁ་གསུམ་གྱི་ཚང་མའི་ཚོགས་མི་ཡོད་པའི་གི་གཅིག་སྒྲིལ་གྱི་མཚོན་རྟགས་ལྟ་བུ། དམངས་གཙོའི་གི་དམིགས་པ་འཛིན་ས་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེ་ལས་ད་ལོ་ཤས་གོང་ནས་ག་ལེ་ག་ལེ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་སྐུ་ངལ་ཁ་ཤས་ཅིག་འཕྲད་པ་མ་ཟད། ད་ད་ལྟ་ཉེ་ཆར་ཚེས་པ་16་ཉིན་ཀ་ཡང་རྣམ་པ་ཚོས་ཀྱིས་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་གཞོན་ནུའི་རྒྱུན་ལས་དེ་གནས་སྐབས་རིང་ག་སྒོ་བརྒྱབ་དགོས་ཡག་གི་དེ་འདྲའི་གི་གནས་ཚུལ་བློ་ཕམ་བྱུང་སོང་ཞེས་གསུངས་ཤག 2013་ལོ་ལ་རྒྱ་གར་ལྷོ་ཕྱོགས་ཀྱི་ཡང་ཡན་ལག་ཚོགས་པ་བརྒྱད་ད་དབུས་གཞོན་ནུ་ལྷན་ཚོགས་ནས་མར་ཟུར་དུ་ཐོན་གནང་ཡ་དེ་འདྲའི་གནས་ཚུལ་ད་སྐུ་ངལ་མང་པོ་ཅིག་བྱུང་སོང་། བྱས་ཙང་དཀའ་ངལ་དེ་འདྲས་སེལ་ཡག་དང་པོ་ང་ཚོའི་ཚོགས་གཙོས་རྣམ་པ་ཚོས་འབད་བརྩོན་དེ་ག་རེ་ག་རེ་གནང་རྒྱུ་ན་དཀའ་ངལ་དེ་ཚོ་སེལ་ཐུབ་ཡག་ལ། ལགས། ད་ད་ལྟའི་གི་གནས་སྟངས་དེ་ད་ཅིག་རང་བཞིན་གྱིས་ད་བློ་ཕམ་གྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ད་དཀའ་ངལ་དེ་སེལ་ཡ་ལ་ཡ་ཅིག་དཀའ་ངལ་དེ་ག་རེ་རེད་ཤག་ཟེར་ད་འདི་དང་པོ་དྲི་བ་དྲི་ཡ་དེ་ད་ཅིག་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་འདུག་བ། ལྷག་པར་དུ་ཚོགས་པ་རེད། སྒྲིག་འཛུགས་སྒྲིག་གཞི་དགོན་པ་ག་རེ་ཡིན་པ་ཡིན་ནའི་ཚོགས་པ་དེ་ཚོ་གི་ད་རང་བཞིན་གྱི་ཚོགས་པ་ཁོ་རང་གི་ངོ་བོ་གི་ཐོག་ནས་ཅིག་དམིགས་ཡུལ་ཡིན་པ་ཡིན་ནའི་རེད། ལངས་ཕྱོགས་ཡིན་པ་ཡིན་ནའི་རེད། ཅིག་འདུག་ཨ་ནི་མང་མོས་ཀྱི་སྟེང་ལ་ཡ་བབས་པའི་གི་ད་ཅིག་སྲིད་བྱུས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཡ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་འདྲ་བོ་ཅིག་གི་སྒྲིག་འཛུགས་ཅིག་ཡིན་པ་ཡིན་ན། ཨ་ནི་ཚོགས་མི་ཡིན་པ་ཡིན་ནའི་རེད། ཅིག་རྒྱུན་ལས་ཡིན་པ་ཡིན་ནའི་རེད། དང་པོ་འཛུལ་དུས་སྒང་ལ་ཡ་ཚོགས་པ་དེ་ནང་ལ་ཡ་ཅིག་འཛུལ་ཞུགས་བྱེད་པའི་སྐབས་ལ་ཡ་རང་བཞིན་གྱིས་ཨ་ནི་ཚོགས་པ་དེ་གི་དམིགས་ཡུལ་ག་རེ་རེད་ཤག་ཚོགས་པ་དེ་གི་སྒྲིག་གཞི་ག་རེ་རེད་ཤག་ཚོགས་པ་དེ་གི་ལངས་ཕྱོགས་ག་རེ་རེད་ཤག་དེ་གསལ་པོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་ས་གནས་ཀྱི་རྒྱུན་ལས་ཅིག་ཆགས་པའི་སྐབས་ལ་ཡ། ང་རང་ཚོ་གི་སྒྲིག་གཞི་ལ་ཡ་ཅིག་དམ་བཅའ་ཅིག་ཡོད་རེད། དམ་བཅའ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་པར་གྱི་མདུན་ལ་ཡ་དམ་བཅའ་ཕུལ་བྱས། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་ཆ་ཚང་ཅིག་ཨ་ནི་ཅིག་རྩ་འཛིན་བྱེད་ཀྱི་ཡིན། ཁས་ལེན་བྱེད་ཀྱི་ཡིན་ཟེར་བྱས་དམ་བཅའ་ཅིག་ཕུལ་གྱི་ཡོད་རེད། དེ་ཡིན་པ་སོང་ཙང་འདི་འདྲའི་གི་ཐོག་ནས་དམ་བཅའ་ཕུལ་བ་གཞི་བཟུང་གིས་ཨ་ནི་ཅིག་འགྲོ་བ་ར་ཅིག་ཡིན་ན་ཨ་ནི་དཀའ་ངལ་འཕྲད་ཡ་གང་ཡང་ཡོད་མ་རེད་ཟེར་བྱས་འདི་འདྲ་དྲན་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ད་ཅིག་ས་གནས་ས་ཐོག་ལ་ཡ་དཀའ་ངལ་འཕྲད་ཡ་དེ་ད་སོ་སོ་གི་ལྟ་བ་ད་ཅིག་ཕྱིས་སུ་ཨ་ནི་འགྱུར་བ་འགྲོ་རེད་བ། འདི་བྱེད་དུས་ཙམ་པ་སོ་སོ་གི་ལྟ་བ་དང་ཨ་ནི་སྒྲིག་འཛུགས་ཀྱི་ལྟ་བ་དང་ལངས་ཕྱོགས་དེ་མ་མཐུན་དུས་ཙམ་པ་ཨ་ནི་རང་བཞིན་གྱི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་བ། དེ་ཡིན་པ་སོང་ཙང་ང་ཚོའི་བསམ་བློ་བཏང་སྟངས་ག་འདྲ་རེད་ཞེས་ཞུས་ན། ང་རང་གི་ལྟ་བ་དང་ཨ་ནི་ངའི་གི་སྒྲིག་འཛུགས་ཀྱི་ལྟ་བ་དེ་ད་མཐུན་གྱི་མི་འདུག་ན། དངོས་གནས་བྱས་ན་བཟང་སྤྱོད་ཀྱི་ཐོག་ནས་ད་ང་དགོངས་པ་ཞུ་ཡ་གི་ད་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡ་ཨ་ནི་ཅིག་དཀའ་ངལ་འཕྲད་ཡ་དེ་ཁོ་རང་ཚོ་མུ་མཐུད་བྱས་གཞོན་ནུ་ལྷན་ཚོགས་ནང་ལ་ཡ་ཅིག་གཞོན་ནུ་ལྷན་ཚོགས་ཀྱི་མིང་འཁྱེར་བྱས་ཨ་ནི་ས་གནས་ཅིག་གི་ངོ་བོ་ཐོག་ནས་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ད་ལངས་ཕྱོགས་དེ་ཁག་ཁག་ཡིན་ལབ་དུས་ཙམ་པ་ཨ་ནི་རང་བཞིན་གྱིས་ཨ་ནི་ཅིག་སྒྲིག་འཛུགས་ལ་ཡ་དཀའ་ངལ་ཅིག་འཕྲད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་དེ་ཡིན་པ་སོང་ཙང་ང་ཚོའི་ངོས་ནས་ད་འདི་སེལ་ཡ་ལ་ཡ་འབད་བརྩོན་ད་ཡོད་རྒུ་རྩལ་སྤྲུགས་ཅིག་བྱས་ཡོད་ཟེར་བྱས་ཞུ་ཡ་ཡིན། ལྷག་པར་དུ་2013་ནས་བྱས་ད་ང་ཚོ་དབུས་རྒྱུན་ལས་སྐབས་15་འོས་འདེམས་བྱུང་བྱས་སླེབས་དུས་སྐབས་ལ་ཡ་ད་ང་ཚོ་གལ་ཆེ་ཤོས་དེ་ས་གནས་བརྒྱད་དེ་འདི་སྐབས་ལ་ཡ་ནིའུ་ཡོག་གི་ད་གནས་ཚུལ་ཡོད་མ་རེད། ས་གནས་བརྒྱད་དེ་གི་གནས་ཚུལ་དེ་ང་ཚོ་སེལ་དགོས་ཀྱི་འདུག་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་འདུག་གཞོན་ནུ་གཉིས་ཆ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། དེ་འདྲའི་གི་ཅིག་བསམ་བློ་འཁོར་བྱས་ས་གནས་བརྒྱད་ལ་ཡ་ང་ཚོ་འབྲེལ་བ་བྱེད་ཡ་རེད། མར་བཅར་ཡ་རེད། ཁོ་རང་ཚོ་གི་མ་ཐུག་ཡ་རེད། ད་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བྱས་བྱས་ད་ཡོང་མཁན་ཁོ་རང་ཅིག་མེད་པའི་གི་ད་གནས་སྟངས་ཅིག་ཆགས་དུས་ཙམ་པ་ཨ་ནི་ཐག་གཅོད་རིམ་པས་ཅིག་ལེན་དགོས་ཡ་གི་ད་གནས་སྟངས་ཅིག་འདུག་ཆགས་ཀྱི་ཡོད་རེད། ནིའུ་ཡོག་ནིའུ་ཇེར་སི་ཡིན་པ་ནི་ད་ག་རེད། ནིའུ་ཡོག་ནིའུ་ཇེར་སི་ངོས་ནས་ད་ལྟ་གི་སྐབས་ཐོག་གི་ད་རྒྱུན་ལས་སྐབས་13་པའི་གི་རྒྱུན་ལས་ཆགས་བསྡད་ཡོད་རེད། ཁོ་རང་ཚོ་ངོས་ནས་ཕྱི་ཟླ་7་པའི་གི་ཨ་ནི་ཚེས་21་ལ་ཡ་ང་ཚོ་ལ་ཡི་གེ་ཅིག་བཏང་བྱས། དེ་ནང་ལ་ཡ་ག་རེ་གསུང་གི་ཡོད་རེད་ཟེར་བྱས་ཞུས་ན། གཞོན་ནུ་ལྷན་ཚོགས་ཀྱི་ད་ལངས་ཕྱོགས་ལ་ཡ་ད་ཅིག་འགྱུར་བ་མ་འགྲོ་བར་དུ་ང་ཚོ་དབུས་འོག་ལ་མེད། ང་ཚོ་དབུས་ལ་འབྲེལ་བ་བྱེད་ཀྱི་མེད་ཟེར་བྱས་འདི་གསུང་གི་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོ་ཡིན་པ་ནས་ཅིག་མི་དང་མི་ཐུག་བྱས་སྐད་ཆ་བཤད་ན་དཀའ་ངལ་འདི་ཏན་ཏན་སེལ་ཐུབ་ཀྱི་རེད་བསམ་བྱས། ད་རིང་ནིའུ་ཡོག་ལ་ང་ཚོ་འདུག་རྒྱུན་ལས་ཅིག་ཚོགས་གཙོ་གཙོས་པའི་གི་ད་རྒྱུན་ལས་ཁ་ཤས་འདུག་བཅར་བྱས་ཁོ་རང་ཚོ་ངེས་པར་ཐུག་བྱས་ཨ་ནི་དཀའ་ངལ་སེལ་ཡ་གི་རེ་བ་རེད། འབད་བརྩོན་བྱས་རེད། ད་ཡིན་པ་ནས་འདི་བྱུང་ཡོད་མ་རེད། དེ་ཡིན་པ་སོང་ཙང་ཨ་ནི་ད་རིང་ད་ང་ཚོ་གི་ཐག་གཅོད་དེ་ནིའུ་ཡོག་གི་ས་གནས་དེ་སྐབས་ཐོག་སྒོ་རྒྱག་ཡ་གི་ཐག་གཅོད་ལ་ཡ་ད་ཅིག་འདུག་ས་ལས་སྟངས་དེ་འདུག་ས་ལས་རེད་ཟེར་བྱས་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་ལམ་བཟང་ལགས། ད་ད་ལྟ་འདུག་ས་ད་དེ་དུས་ཚོགས་གཙོས་འགྲེལ་བཤད་གནང་བ་ལྟར་བྱས་པ་ཡིན་ན་ད་ཚོགས་པ་ནང་ཁུལ་ལ་སྐུ་ངལ་འཕྲད་རྡོག་རྩ་གཅིག་སྒྲིལ་མེད་པ་དཀའ་ངལ་འཕྲད་དེ་ད་དེ་ཚོ་མང་པོ་ཅིག་ཆབ་སྲིད་ཀྱི་ཁོར་ཡུག་ལ་འགྱུར་བ་ཕྱིན་བསྡད་ཡོད་རེད་བ། དེང་སང་སྤྱི་ཚོགས་ནང་ལ་ཡ། ད་དེ་སོང་དུས་ཙམ་པ་ད་ དེ་ལ་ཆབ་སྲིད་ཀྱི་ཁོར་ཡུག་ལ་ད་གཞི་བཟུང་ཕེབས་པ་ཡིན་ན་བོད་པའི་སྤྱི་ཚོགས་ནང་ལ་ཡ་ད་མི་མང་པོ་ཅིག་གི་བསམ་ཚུལ་དང་མཐུན་པ་ཅིག་ལ་ཡ་ཕེབས་དགོས་ཀྱི་ཡོད་དུས་ཙམ་པ་དེ་འདྲས་ཕེབས་མ་ཐུབ་པ་ཡིན་ན་རྣམ་པ་ཚོས་ཀྱི་བོད་དོན་གྱི་འཐབ་རྩོད་དེ་ལ་དོན་སྙིང་དང་ལྡན་པ་ཅིག་ཕྱག་ལས་གནང་ཐུབ་ཡ་ད་སྐུ་ངལ་ཞེ་པོ་ཆེ་གི་མ་རེད། ད་དེ་འགྱུར་ལྡོག་བཏང་ཡ་ད་དེ་འདྲས་ཀྱི་དགོངས་འཆར་ག་རེ་ག་རེ་གནང་དགོས་རེད་བསམ་གནང་འདུག་ལགས་སོ། ད་སྤྱིར་བཏང་ད་ལྟ་ང་ཚོའི་གཅིག་གི་བཙན་བྱོལ་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་གནད་དོན་དེ་ལ་ཡ་འགྱུར་བ་ཕྱིན་རྗེས་གང་ལྟར་ལོ་30་ཟ་མ་ཟིན་ཞིག་འགྲོ་གི་ཡོད་རེད། དེ་གསར་པ་ཞིག་གང་ཡང་མ་རེད། ཡིན་ན་ཡང་ད་ལོ་30་ཟ་མ་ཟིན་གྱི་ནང་ལོགས་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་ཡ་དམིགས་བསལ་ད་ལྟའི་གི་དཀའ་ངལ་འདི་འདྲའི་འཕྲད་མྱོང་ཡོད་མ་རེད། དེ་རྩ་བའི་ངའི་བསམ་བློ་བཏང་སྟངས་བྱས་ན་ཁོ་ཆབ་སྲིད་ཀྱི་གནད་འགག་ཅིག་རེད་ཟེར་ནས་བསམ་གྱི་མི་འདུག་ཡིན་ན་ཡང་ད་བར་ལམ་གཅིག་ནས་ཅིག་འདི་འདྲའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་གི་མི་སྣ་རེ་ཟུང་ཅིག་གིས་འདི་འདྲའི་གི་གནད་དོན་འདི་གལ་ཆེན་པོ་ཞེ་པོ་ཅིག་བཟོས་རྗེས་ཅིག་བཟོས་ཡོང་དུས་ཙམ་པ་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་འཕྲད་ཡ། སྒྲིག་འཛུགས་ལ་དཀའ་ངལ་འཕྲད་ཡ། ད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་གང་ལྟར་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གཞིས་ཆགས་ཧ་ལམ་ཚང་མ་ལོག་གི་ནང་ལོགས་ལ་ཡ་ཨ་ནི་ཅིག་ས་གནས་གཞོན་ནུ་ཡོད་བསྡད་རྒྱུ་དང་ས་གནས་གཞོན་ནུ་ཡོད་པ་དེ་ནང་ལོགས་ལ་ཡ་གཞིས་ཆགས་ནང་ལོགས་ཀྱི་ད་གང་ལྟར་ཅིག་གི་ཅིག་མགོ་ཚོས་མཁན་དང་ལས་ཀ་བྱེད་ཐུབ་མཁན་ཚང་མ་ལོག་ས་གནས་གཞོན་ནུ་རྒྱུན་ལས་གནང་བྱས་ཕྱག་ལས་གནང་བསྡད་མཁན་སོང་དུས་ཙམ་པ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ལ་ཡ་དོ་ཕོག་འགྲོ་ཡ་དང་དཀའ་ངལ་འཕྲད་ཡ་ཆགས་པ་ཡིན་ན་རང་བཞིན་གྱིས་སྤྱི་ཚོགས་ཁྱོན་ཡོངས་ལ་ཡ་དཀའ་ངལ་དང་བློ་མི་བདེ་བའི་གནས་བབ་ཅིག་ཆགས་ཡོང་གི་འདུག་བ། དེ་སོང་དུས་ཙམ་པ་ད་ང་ཚོའི་ངོས་ནས་གང་ལྟར་ཅིག་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞིའི་ནང་ལ་ཡོད་པ་གཞིར་བཟུང་གང་ལྟར་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞིའི་དམིགས་ཡུལ་ཚིག་གི་འབྲུ་དོན་ག་འདྲས་ཅིག་ལ་འགྱུར་བ་གཏང་དགོས་ནས་གཏང་སའི་ལམ་ཁ་དེ་གསལ་པོ་གསལ་རྐྱང་ཅིག་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་སྒྲིག་གཞི་དེབ་སེར་པོ་འདི་ནང་ལོགས་ལ་གསལ་ཡོད་རེད། གསལ་ཡོད་བྱས་འདིའི་ནང་ལོགས་ལ་ཡ་གང་ལྟར་ཅིག་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ན་གཏང་སའི་ལམ་ཁ་ཆ་ཚང་བཟོས་ཡོད་རེད། འདི་གཞི་བཟུང་ཕེབས་པ་ཡིན་ན་གང་ལྟར་ཅིག་གི་དཀའ་ངལ་ཅི་ཡང་མེད་བསྡད་རྒྱུ་ཅིག་རེད། ས་གནས་རྒྱུན་ལས་ཡིན་པ་ཡིན་ན་གང་ལྟར་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞི་ལ་འགྱུར་བ་གཏང་ཡག་གི་རྒྱུ་མཚན་ཅིག་གཟིགས་ཀྱི་ཡོད་པ་ཡིན་ན་རྒྱུ་མཚན་དེ་ཡིག་ཐོག་ནས་དབུས་གཞོན་ནུ་ལ་བཏང་ཡག་དང་དབུས་གཞོན་ནུའི་ངོས་ནས་རྒྱུ་མཚན་དེའི་གནད་འགག་གཟིགས་ཀྱི་ཡོད་པ་ཡིན་ན་ས་གནས་ཚང་མ་ལོགས་ལ་ཡོངས་ཁྱབ་ཀྱི་གསལ་བསྒྲགས་བཏང་ཡག་གསལ་བསྒྲགས་བཏང་པ་འདི་ས་གནས་ཚང་མའི་ནང་ལོགས་ལ་ཚོགས་མི་བསྡུ་སྐོང་གི་གྲོས་བསྡུར་སྦྱང་བཤད་བྱས། འདིའི་གྲོས་བསྡུར་སྦྱང་བཤད་བྱས་པའི་སྙིང་དོན་འདི་ཕྱིས་སུ་ཚོགས་ཆེན་གྱི་ཐོག་ལ་ཡར་འཁྱེར་ཡོང་བྱས་ཚོགས་ཆེན་གྱི་ས་ལ་གྲོས་བསྡུར་སྦྱང་བཤད་བྱས་བྱས་མཐའ་མའི་མང་མོས་དང་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་བྱས་ཁོ་འགྱུར་བ་འགྲོ་དགོས་ཀྱི་ཡོད་པ་ཡིན་ན་འགྲོ་ཡག་གི་གནས་བབ་འདྲ་བོ་ཅིག་ལམ་ཁ་ཆ་ཚང་ཞིག་འདུག་བཟོས་ཡོད་རེད། དེ་སོང་དུས་ཙམ་པ་ད་ལྟའི་དཀའ་ངལ་འདི་སེལ་ཡག་གི་ཐབས་ལམ་ཡག་ཤོས་འདྲ་བོ་ཅིག་སྒྲིག་གཞི་གཞི་བཟུང་ཕེབས་པ་ཡིན་ན་དཀའ་ངལ་ཅི་ཡང་ཡོད་མ་རེད། སྤྱི་ཚོགས་ལ་དཀའ་ངལ་ཡོད་མ་རེད། སྒྲིག་འཛུགས་ལ་དཀའ་ངལ་ཡོད་མ་རེད། རྒྱུན་ལས་ལ་དཀའ་ངལ་ཡོད་མ་རེད་དྲན་གྱི་ཡོད། ད་ཡིན་ནའི་ད་ལྟའི་དཀའ་ངལ་འདི་སྒྲིག་གཞི་གཞི་བཟུང་མ་ཕེབས་པ་བྱས་བྱས་ཁ་ཐུག་ཁ་ཐུག་ས་གནས་རྒྱུན་ལས་རེ་ཟུང་ཅིག་གིས་ཐག་གཅོད་བྱས་བྱས་ད་ནས་བཟུང་ང་ཚོ་སྤྱི་ཁྱབ་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་ལ་བསྡད་ཀྱི་མེད་གསུང་ཡག་གི་འདི་ལ་བརྟེན་བྱས་དཀའ་ངལ་འདྲ་བོ་ཞིག་འཕྲད་བསྡད་ཀྱི་འདུག་ལགས་སོ། ད་ངའི་དྲི་བ་འདི་ད་སྒྲིག་གཞི་ཡོད་ཀྱི་རེད། ད་ཡིན་ནའི་ལས་སྤྱི་ཡོངས་ཀྱི་ད་ལྟའི་གི་ག་རེ་ཟེར་རེད། བོད་པའི་སྤྱི་ཚོགས་ཀྱི་གནས་སྟངས་འདི་མེན་སི་ཊ੍ރིམ་ཟེར་གྱི་རེད། ད་མང་ཆེ་གི་བོད་མི་མང་མང་ཆེ་གི་བསམ་ཚུལ་ནང་བཞིན་ཕེབས་དགོས་ཀྱི་ཡོད་པ་ཡིན་ན་ད་གཞོན་ནུའི་ཚོགས་པའི་གི་ལངས་ཕྱོགས་དེ་ལ་འགྱུར་བ་གཏང་དགོས་ཀྱི་ཡོད་རེད་ཡོད་མ་རེད། འདི་ཡིན། ཚོགས་གཙོ་ལགས་འདི་ནས་ཁ་སྣོན་ཞིག་སྐྱོན་གནང་དང་། ལགས། ད་ད་ག་རེད། ད་ཅིག་སྤྱི་ཚོགས་ནང་ལ་ཡ་ད་ལྟའི་ཆ་ལ་ད་མང་མོས་ཀྱི་ཐོག་ནས་ད་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་འགྲོ་ཡ་གི་གནས་སྟངས་ཅིག་ད་འདུག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་2008་ཀྱི་ད་ཅིག་ཚོགས་འདུ་ནས་དེ་ནས་མར་ཅིག་མང་མོས་ཀྱི་ཅིག་གཏན་འབེབས་ཆགས་པའི་གི་ད་ཅིག་སྲིད་བྱུས་ཅིག་ཆགས་བསྡད་ཡོད། འདི་ལ་ཡ་ང་ཚོ་ངོས་ནས་གུས་བརྩི་བྱེད་ཀྱི་ཡོད། མཐའ་གཅིག་ཏུ་གུས་བརྩི་ཡོད་བྱས་བྱས་ང་ཚོ་ངོས་ནས་ཞུས་བསྡད་ཀྱི་ཡོད། ཡིན་པས་ནས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་ཐོག་མ་ཚུགས་དགོས་ཡ་གི་རྒྱུ་མཚན་ཁོ་རང་ད་ཅིག་བོད་ཀྱི་ཅིག་གནས་སྟངས་དེ་ད་ཅིག་ཆབ་སྲིད་ཀྱི་ཅིག་གནས་སྟངས་ཅིག་ཡིན་པ་སོང་ཙང་ཨ་ནི་ཆབ་སྲིད་ཀྱི་དཀའ་ངལ་དེ་སེལ་ཡ་ལ་ཡ་ཨ་ནི་ཆབ་སྲིད་ཚོགས་པ་ཟེར་ནས་མི་འདུག་ཆབ་སྲིད་ཀྱི་ཅིག་ལས་འགུལ་སྤེལ་ཡ་གི་ཚོགས་པ་ཅིག་དགོས་འདུག་བྱས་བྱས་དེ་འདྲའི་ཅིག་གི་བསམ་བློ་བཏང་བྱས་བཙུགས་པ་རེད་བ། དེ་ཡིན་པ་སོང་ཙང་དེ་སྐབས་དེ་དུས་ཨ་ནི་ཅིག་བསམ་བློ་མང་པོ་ཅིག་བཏང་བྱས་རྒྱུ་མཚན་དགོས་པ་རྒྱུ་མཚན་མང་པོ་ཅིག་གཟིགས་བྱས་ལོ་རྒྱུས་ཐོག་ནས་རེད། བདེན་པའི་ཐོག་ནས་རེད། ཐོབ་ཐང་གི་ཐོག་ནས་རེད། དེ་འདྲའི་གི་ཆ་ནས་ཨ་ནི་ཅིག་རང་བཙན་གྱི་ལྟ་བ་དེ་ཟིན་པ་རེད་བ། དེ་བྱེད་དུས་ཙམ་པ་རང་བཙན་གྱི་ལྟ་བ་དེ་ང་ཚོ་འགྲོ་དགོས་ཡ་དེ་འཇུས་དགོས་ཡ་དེ་དང་རྩོད་དགོས་ཡ་དེ་ད་ཅིག་ཐོབ་ཐང་གི་ཆ་ནས་ད་ཤིན་ཏུ་ནས་གལ་ཆེན་པོ་ཆགས་བསྡད་འདུག་དེ་བྱེད་དུས་ཙམ་པ་ལ་ཡ་ང་ཚོ་སྤྱི་ཚོགས་ནང་ལ་ཡ་ལྟ་བའི་དབུ་མའི་ལམ་དེ་མང་མོས་ཀྱི་ཐག་གཅོད་དེ་ལ་ཡ་གུས་བརྩི་བྱེད་པའི་གི་ཐོག་ནས་ཨ་ནི་རང་བཙན་དེ་ཡིན་མིན་ནས་མཉམ་དུ་མཉམ་དུ་འགྲོ་ན་ཨ་ནི་ཅིག་ཏག་ཏག་བསྡད་ཀྱི་རེད་བསམ་ འོ་འདི་རྣམ་པ་ཚོ་གི་འདི་ལངས་ཕྱོགས་དེ་རེད། དབུ་མའི་ལམ་ལ་གུས་ཞབས་ཡོད་པའི་ཐོག་ནས་ཡང་རང་བཙན་གྱི་ཐབས་ལམ་ཐོག་ནས་ཕེབས་ཡིན་གསུང་ཡ་ད་གཉིས་ཀ་ལ་གསུང་དགོས་རེད་བ། བསྟན་འཛིན་ལམ་བཟང་ཁ་སྣོན་སྐྱོན་ཡོད་ས་རེད་གསུངས་དང་། དེའི་སྒང་ལ་ད་ད་ལྟ་འདི་རེད། གང་ལྟར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ད་ལྟ་སྤྱི་ཚོགས་ནང་ལ་ཡ་ད་ལྟ་ཅིག་བསམ་ཚུལ་རེ་ཟུང་འདྲ་བོ་ཅིག་སླེབས་བསྡད་ཡ་དེ་ཧ་ལམ་ཅིག་བོད་རང་བཙན་འཐབ་རྩོད་བྱས་པ་ན་དེ་སྐྱབས་མགོན་རིན་པོ་ཆེའི་བཀའ་འགལ་གྱི་ཡོད་པ་འདྲ་བོ་ཅིག་ལ་ཡ་ངོས་འཛིན་བྱས་པ་རྣམ་པ་དེ་འདྲས་ཅིག་གི་ཐོག་ནས་བཀའ་མོལ་དེ་སླེབས་ཡོང་གི་ཡོད་རེད་བ། དེའི་ཐོག་ལ་ཡ་སྤྱིར་བཏང་ང་ཚོས་ཞུ་དགོས་ཡ་ཡོད་མ་རེད་དྲན་གྱི་ཡོད། ནམ་རྒྱུན་དོ་སྣང་གནང་བསྡད་མཁན་ཡིན་པ་ཡིན་ན་དེའི་ཐོག་ལ་ཡ་ཨ་ནི་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། 2013་ལོའི་ཟླ་བ་9་པའི་ནང་ལོགས་ལ་ཡ་དབུ་མའི་ལམ་མི་མང་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཐོག་ལ་ཡ་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་མོས་མཐུན་དང་རྒྱབ་སྐྱོར་མ་གནང་མཁན་ཚོ་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་གྱི་ཡོད་རེད་ཟེར་ལབ་ཡིན་ན་དེ་དངོས་ དངོས་ཡོད་གནས་ཚུལ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ད། གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་འབད་བརྩོན་གནང་མཁན་ཡིན་ནའི་འདྲ། རང་བཙན་རྩ་བའི་འཐབ་རྩོད་ཀྱི་དམིགས་ཡུལ་ཐོག་ནས་འབད་བརྩོན་གནང་མཁན་ཡིན་ནའི་འདྲ། ཚང་མ་ལོག་གི་དམིགས་ས་འདི་བོད་མི་ས་ཡ་དྲུག་གི་བདེ་སྐྱིད་དང་རང་དབང་ལ་དམིགས་པ་གཅིག་པ་གཅིག་རྐྱང་དང་། རྒྱ་ནག་གཞུང་གིས་ད་ལྟའི་བོད་ནང་ལོགས་འཛིན་ཡག་གི་སྲིད་བྱུས་དེ་ལ་ཡ་འདོད་པ་མེད་པ་གཅིག་པ་གཅིག་རྐྱང་རེད་ཟེར་ནས། གང་ལྟར་རྒྱ་གར་གྱི་ནེ་རུ་གང་ལྟར་གྷན་དྷི་ཇི་དང་ཁོང་རྣམ་ཚོ་དཔེ་མཚོན་ཅིག་དང་བྱས་བྱས་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། འདི་གསུངས་དུས་ཙམ་པ་གནས་སྟངས་འདི་གསལ་པོ་ཅིག་མཁྱེན་པ་བྱེད་པ་དཔེ་གལ་ཆེན་པོ་རེད་བསམ་ཡ་གཅིག་དང་། གཉིས་ནས་ད་ལྟ་སྒྲིག་གཞི་གི་དམིགས་ཡུལ་གྱི་ཐོག་ལ་ཡ་ང་ཚོ་ཚོགས་ཆེན་15་པའི་ས་ལ་གྲོས་ཆོད་ཅིག་བཞག་ཡོད་རེད། ད་ལྟ་དམིགས་ཡུལ་དོན་ཚན་བཞི་ཡོད་རེད་བ། དམིགས་ཡུལ་དོན་ཚན་བཞིའི་ནང་ལོགས་ནས་དམིགས་ཡུལ་དོན་ཚན་བཞི་པ་དེ་ལ་ཡ་ད་གཞོན་ནུའི་སྒྲིག་གཞི་ནང་བཞིན་དུས་ཚོད་བཏང་འདང་མ་སོང་། ད་ལྟ་ཡིན་པ་ཡིན་ན་མ་འོངས་པ་ཚོགས་ཆེན་16་པའི་ས་ལ་ཡ་ཨ་ནི་གཅིག་གི་མ་འོངས་ད་ལྟའི་གཤམ་གྱི་ཚིག་ཇི་མ་ཇི་བཞིན་ཅིག་འགྱུར་བ་གཏང་གི་ཡིན་ཟེར། ཚིག་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་གཅིག་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་བོད་རང་བཙན་སླར་གསོའི་འཐབ་རྩོད་མུ་མཐུད་བྱེད་ཀྱི་ཡིན། མ་འོངས་པ་བོད་པའི་དཀའ་རྙོག་འགྲིག་འཇགས་ཀྱི་མཚམས་སུ་སླེབས་སྐབས་སུ་ད་གང་ལྟར་ཅིག་དབུ་མའི་ལམ་གྱི་ཐོག་ནས་ཡིན་ནའི་རེད། རང་སྲིད་རང་སྐྱོང་དེ་རང་ཐག་རང་གཅོད་ཐབས་ཤེས་ག་འདྲས་ཅིག་གི་ཐོག་ནས་བོད་པའི་དཀའ་རྙོག་དེ་སེལ་བ་ཡིན་ནའི། སྐབས་དེ་དུས་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ནང་བཞིན་བྱས་ནས་གཞིས་བྱེས་མི་མང་གིས་གང་ཐག་བཅད་པ་དེ་ལ་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་གསུང་གི་ཡོད་རེད་བ། མཐའ་མའི་ཐག་གཅོད་དེ་བོད་རྒྱ་ཆེའི་མི་མང་གིས་བྱེད་ཀྱི་རེད་གསུངས་པ་ནང་བཞིན་བྱས་ནས། སྐབས་དེ་དུས་བོད་རྒྱ་ཆེའི་མི་མང་གིས་གང་ཐག་བཅད་པ་དེ་ལ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ངོས་ལེན་དང་གུས་བརྩི་རྒྱབ་སྐྱོར་ཞུ་གི་ཡིན་ཟེར་ནས་དེ་དུས་གྲོས་ཆོད་ཅིག་ཕབ་ཚར་བ་འདི་ང་ཚོས་མ་འོངས་པ་ཚོགས་ཆེན་16་པའི་ནང་ལོགས་ལ་ཡང་འཁྱེར་ཡོང་གི་ཡིན། འདི་གསུངས་དུས་ཙམ་པ་འདི་ལ་ཡང་ཏན་ཏན་འདུག་སེ་འགྱུར་བ་དེ་འདྲ་ཞིག་འགྲོ་གི་རེད་དྲན་གྱི་འདུག་ལགས། ལགས་སོ། ད་འདི་གསུངས་དུས་སྔོན་མ་88་ལ་སི་ཊར་བག་སི་ལ་ཡང་རྒྱལ་བ་རིན་པོ་ཆེ་གིས་ཐོག་མར་ད་དབུ་མའི་གི་དགོངས་ཚུལ་དེ་ཚོ་མར་གསལ་བསྒྲགས་གནང་པའི་སྐབས་སུ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་རང་བཙན་གྱི་ལྟ་བ་དེ་མུ་མཐུད་དེ་གནས་རྒྱུའི་ཐོག་ལ། གོང་ས་མཆོག་གི་བཀའ་དགོངས་ལ་མོ་ཤར་བསྐྱོད་གནང་གི་ཡིན་གསུང་ཡག་གི་དེ་འདྲས་ཅིག་གཏན་འབེབས་གནང་ཡོད་གསུང་ཡག་གི། ད་གཞོན་ནུ་ལྷན་ཚོགས་དང་པོ་བཙུགས་གནང་མཁན་གྲས་སུ་ཡོད་པའི་རྒྱ་རི་རིན་པོ་ཆེ་གི་རྩོམ་ཅིག་ནང་ལ་བྲིས་གནང་ཤག་འདི་ཟེར་དུས་ཙམ་པ་དེ་དུས་ཀྱི་ལྟ་བ་དེ་ད་ལྟ་མུ་མཐུད་ནས་ཡོད་ས་རེད་པ། ད་ལྟ་རྣམ་པ་ཚོས་འགྲེལ་བཤད་སྐྱོན་སྟངས་བྱས་པ་ཡིན་ན། རེད། ད་གང་ལྟར་ རྒྱལ་བ་རིན་པོ་ཆེ་གི་དགོངས་འཆར་ལ་རྒྱབ་སྐྱོར་མུ་མཐུད་ནས་གནང་གི་ཡིན་གསུངས་སོང་བ་ད་ལྟ། རེད་རེད། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་མཐར་ཐུག་གི་དགོངས་གཞི་འདྲ་བོ་དེ་ང་ཚོ་གཙོ་བོ་འཛིན་ས་འདྲ་བོ་དེ་གང་ལྟར་གཅིག་གི་འཛམ་གླིང་ཞི་བདེ་དང་ཨ་ནི་ཆོས་ལུགས་མཐུན་སྒྲིལ་དང་བོད་པའི་གནད་དོན་ཆགས་བསྡད་ཡོད་རེད་བ། དེ་ཚོ་གཞི་ལ་བཞག་པའི་ཐོག་ནས་མ་འོངས་པ་ད་གཅིག་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་འབྲེལ་བའི་ཐོག་ནས་མཐའ་མའི་ཐག་གཅོད་བབས་ས་གཅིག་ལ་ཡ་བབས་པའི་དུས་དེ་ལ་ཡ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ཡིན་ནའི་བོད་རྒྱ་ཆེའི་མི་མང་གི་ཐག་གཅོད་ལ་ཡ་གུས་བརྩི་ཞུ་གི་ཡིན་ཟེར་འདི་གསལ་པོ་ཞེ་པོ་ཅིག་རེད་ད་དུང་ལས། ལགས་སོ། ད་ཡིན་ནའི་ལས་ད་སྤྱི་ཚོགས་ནང་ལོགས་ལ་རྣམ་པ་ཚོ་ལ་ཡ་སྐུ་ངལ་འཕྲད་ཡ་དེ་གཞོན་ནུ་ད་རང་བཙན་གྱི་ཕྱོགས་ལ་ཕེབས་འདུག་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་དང་འགྲིག་པོ་མི་འདུག་གསུང་ཡ་གི་དཀའ་ངལ་ཞེ་པོ་ཅིག་ད་ཡོང་བསྡད་ཀྱི་འདུག་ད་འདི་ག་འདྲས་སེ་དཀའ་ངལ་དེ་ཚོ་སེལ་གནང་ཡ་ཐབས་ཤེས་ད་དེ་ག་རེ་སེལ་ཐབས་ལམ་གཟིགས་ཀྱི་འདུག་འགྱུར་ལྡོག་བཏང་གནང་རྩིས་ཡོད་མེད། ལགས། ད་སྤྱིར་བཏང་དཀའ་ངལ་དེ་དཀའ་ངལ་ཟེར་ནས་མི་འདུག་ད་ཅིག་གནས་སྟངས་དང་གནས་ཚུལ་དེ་ཚོ་ཅིག་རྩ་བའི་ཅིག་དོ་སྣང་གནང་མཁན་ཅིག་ཡིན་པ་ཅིག་ཡིན་ན་ཅིག་གསལ་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་ཡོད་རེད། ཅིག་འགལ་ཟླ་ཆགས་དགོས་ཡ་དང་འགལ་ཟླ་བཟོ་དགོས་ཡ་གི་ཅིག་གནས་སྟངས་ཅིག་མཐོང་གི་མི་འདུག་ལྷག་པར་དུ་ཟམ་གདོང་རིན་པོ་ཆེ་མཆོག་གིས་2013་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ལ་ཡ་ཕེབས་བྱས་གསལ་པོ་ག་རེ་གསུངས་ཡོད་རེད་ཟེར་བྱས་ཞུས་ན། རྒྱལ་བ་རིན་པོ་ཆེ་གིས་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་རང་བཙན་གྱི་ལངས་ཕྱོགས་དེ་འགྲིག་གི་ཡོད་མ་རེད་ཟེར་བྱས་སྔོན་མ་གསུང་གི་ཡོད་མ་རེད། ད་ལྟ་གསུང་གི་ཡོད་མ་རེད་ལ། མ་འོངས་པ་ཡིན་པ་ནས་གསུང་གི་མ་རེད་ཟེར་བྱས་དེ་འདྲའི་གི་བཀའ་སློབ་ཅིག་ཕེབས་དུས་ཙམ་པ་ལ་ཡ་དངོས་གནས་ཞུས་ན་ཅིག་སྤྱི་ཚོགས་ནང་ལ་ཡ་ཅིག་གསལ་པོ་ཆགས་ཡ་གི་ད་ཅིག་གནས་ཚུལ་ཅིག་རེད་བསམ་གྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་དེ་འདྲའི་ཅིག་སྤྱི་ཚོགས་ནང་ལ་ཡ་ཅིག་གོ་བརྡ་ཡག་པོ་མ་འཕྲོད་པའི་སྐྱོན་གྱིས་ད་ཅིག་འདི་ཅིག་ལབ་གླེང་ཟེར་ནས་མི་འདུག་ད་སྐད་ཆ་མང་པོ་ཅིག་སླེབས་བསྡད་ཀྱི་འདུག་བ། དེའི་ཐོག་ལ་ཡ་ད་ང་ཚོ་ངོས་ནས་འབད་བརྩོན་ག་རེ་བྱེད་ཀྱི་ཡོད་ཟེར་བྱས་ཞུས་ན། ང་ཚོ་ས་གནས་ས་ཐོག་ལ་ཡ་བཅར་བྱས་མི་མང་ཐུག་བྱས་རེད་བ། མི་མང་གདོང་དང་གདོང་ཐུག་བྱས་ཨ་ནི་མི་མང་གི་དྲི་བ་ག་རེ་ཡོད་ནའི་རེད། བཀའ་བཀྱོན་ཡིན་ནའི་རེད། ག་རེ་ཡིན་ནའི་ཟེར་བྱས་རེད་བ། ཨ་ནི་མི་མང་ཚོ་ལ་ཡ་གསལ་བཤད་བྱེད་ཡ་དེ་ད་གལ་ཆེ་ཤོས་ཤིག་མཐོང་བསྡད་ཀྱི་འདུག་དེ་འདྲའི་བྱེད་དུས་ཙམ་པ་ལ་ཡ་མི་མང་ནང་ལ་ཡ་ཨ་ནི་གསལ་པོ་ཆགས་ཡ་གི་ཨ་ནི་གནས་སྟངས་མང་པོ་ཅིག་མཐོང་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་ང་ཚོ་ངོས་ནས་ད་ལྟ་ཡིན་པ་ཡིན་ནའི་ད་ལྟ་ཨ་རི་ལ་ཡ་འདུག་བཅར་དུས་ཙམ་པ་ད་ས་གནས་མང་པོ་ཅིག་ལ་ཡ་འདུག་འགྲོ་བྱས་ས་གནས་ཀྱི་མི་མང་ལ་ཡ་ཐུག་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་བསམ་བློ་བཏང་སྟངས་རེད། སྲིད་བྱུས་འཛིན་སྟངས་རེད། ལས་འགུལ་སྤེལ་སྟངས་རེད། མ་འོངས་པ་གི་འཆར་གཞི་རེད། དེ་འདྲའི་ཐོག་ལ་ཡ་མི་མང་ལ་གསལ་བཤད་བྱེད་པའི་སྐབས་ལ་ཡ་མི་མང་ཚོ་གིས་བསྔགས་བརྗོད་ཞུ་ཡ་དང་ཐུགས་རྗེ་ཆེ་ཞུ་ཡ་དང་དེ་འདྲའི་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ད་ང་ཚོའི་ངོས་ནས་འབད་བརྩོན་བྱས་ཏེ་ད་ད་ག་རང་རེད། ད་མི་མང་ལ་ཡ་ཐུག་བྱས་ཨ་ནི་གསལ་བཤད་བྱེད་ཡ་བྱས། ཨ་ནི་ད་ག་ནང་བཞིན་ང་ཚོའི་ངོས་ནས་ད་ལྟའི་གི་ཆ་ལ་ཡ་ལས་ཀ་ལས་འགུལ་གང་སྤེལ་བ་ཡིན་ནའི་ཨ་ནི་གོང་ས་མཆོག་དང་དབུས་བོད་མིའི་སྒྲིག་འཛུགས་གོང་དུ་བཀུར་བའི་ཐོག་ནས་ང་ཚོ་ལས་འགུལ་སྤེལ་གྱི་ཡོད་ཟེར་བྱས་ང་ཚོ་གསལ་པོ་ཞུས་བསྡད་ཀྱི་ཡོད། དེ་ཡིན་པའི་སོང་ཙང་མི་མང་ནང་ལ་དངོས་གནས་ཞུས་ན་འདི་འདྲའི་གི་ད་ལབ་གླེང་ཟེར་ནས་འདི་འདྲའི་ཅིག་སླེབས་དགོས་ཡ་གི་ད་ཅིག་གནས་སྟངས་ཅིག་མཐོང་གི་མི་འདུག་ཟེར་བྱས་བསམ་གྱི་ཡོད་ལགས། ལགས། ཡིན་ནའི་ལས་དགོངས་དག་ད་ང་ཚོའི་ལྟ་སྟངས་དང་མི་མང་པོ་ཅིག་གི་བསམ་ཚུལ་ལ་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཡ་མང་ཚོགས་ནང་གི་ལྟ་ཚུལ་དེ་ཞེ་དྲག་གི་སྔོན་མ་དང་བསྡུར་བ་ཡིན་ན་ཟེར་བ་ད་ལྟ་མར་ཞན་དུ་ཕྱིན་ཤག་ཟེར་བྱས་བསམ་ཚུལ་དེ་འདྲའི་ཤུགས་ཆེན་པོ་ཅིག་ཡོང་གི་འདུག་དེ་ཚོ་ཁྱེད་རང་རྣམ་པ་མོས་མཐུན་མེད་པས་བཀྲ་ཤིས་ལྷ་མོ་ལགས། ད་ག་རང་རེད། ད་སྤྱིར་བཏང་ངས་དངོས་ཡོད་གནས་ཚུལ་རེད་བ་ཅིག་ཕར་ཞུས་པ་ཡིན་ན། སྤྱི་ཚོགས་ཁྱོན་ཡོངས་ནང་ད་སྤྱི་ཚོགས་ཁྱོན་ཡོངས་བྱས་མ་བྱས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་སྤྱི་ཡོངས་ཀྱི་ཆ་ནས་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་གཅིག་ལངས་ཕྱོགས་ཀྱི་གནད་དོན་མ་རེད། སྤྱི་ཡོངས་ཀྱི་ཆ་ནས་བོད་པའི་འཐབ་རྩོད་ཀྱི་ཐོག་ལ་ཡ་འགན་འཁུར་ཡ་དང་ཆ་ཤས་ལེན་ཡ་དེ་ཞེ་པོ་ཅིག་སྐྱོ་རུ་ཕྱིན་ཚར་བ་རེད། དེ་དངོས་ཡོད་གནས་ཚུལ་གཅིག་ཆགས་བསྡད་ཡོད་ ཡོང་དེ་གང་ལྟར་རྡ་རམ་ས་འདྲ་བོ་ཡིན་པ་ཆ་བཞག་ན་གཞོན་ནུའི་ལས་འགུལ་སྤེལ་ནའི་རེད། བུད་མེད་ཀྱི་ལས་འགུལ་སྤེལ་ནའི་རེད། ད་ཚོགས་པ་ག་འདྲས་ཅིག་གི་ལས་འགུལ་སྤེལ་བ་ཡིན་ནའི་མི་མཉམ་ཞུགས་བྱས་དེ་རྡ་རམ་ས་གཅིག་པོ་མ་རེད། ཁྱོན་ཡོངས་ལ་རེད་ཤག་དེ་སྤྱི་ཡོངས་ཀྱི་གནས་སྟངས་རེད་མ་གཏོགས་གཞོན་ནུ་ལྷན་ཚོགས་ ཀྱི་སྒྲིག་འཛུགས་དེ་ག་རེ་བྱས་ནས་ཡོང་བ་རེད། ད་དེ་རྒྱུ་མཚན་འདྲ་བོ་དེ་ད་ག་འདྲས་ཅིག་གི་བྱུང་རིམ་མང་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་མེད་འགྲོ་དྲན་གྱི་འདུག་གཅིག་ནས་བོད་པའི་དཀའ་ངལ་དེ་སྔོན་མ་ཅིག་གོང་མ་དེ་ཚོ་གིས་སེལ་ཅིག་མགྱོགས་པོ་ཞེ་པོ་ཅིག་སེལ་ཐུབ་ཡ་རེ་བ་འདྲ་བོ་ཞིག་རྒྱག་ཡ་ད་དེ་འདྲས་ཡོང་བསྡད་པ་རེད་བ། ཡིན་ན་ཡང་འདི་ལམ་སང་ལམ་སང་སེལ་ཐུབ་ཡ་མེད་པ་མ་ཟད་རྒྱ་ནག་དེ་ད་ཅིག་རྒྱལ་སྤྱིའི་སྒང་ལ་ཧ་ལམ་ཅིག་དངོས་ཡོད་གནས་ཚུལ་ལ་ག་རེ་ཡིན་ན་མིན་ན་ཕྱི་ཚུལ་གྱི་རྣམ་པའི་ཐོག་ནས་རྒྱལ་སྤྱིའི་སྒང་ལ་སྟོབས་ཤུགས་ཆེ་མདོག་ཁ་པོ་ཞེ་པོ་ཅིག་ད་ཁོ་ཅིག་གི་ཁ་གཏད་གཅོག་ཐུབ་ཡ་མེད་པའི་རྣམ་པ་འདྲ་བོ་ཞིག་མཐོང་བསྡད་ཀྱི་ཡོད་པ་སོང་ཙང་བོད་པ་ཚོའི་ངོས་ནས་ད་རེ་བ་མ་མཐོང་པའི་གནས་སྟངས་དེ་འདྲས་ཡོང་སྲིད་པ་རེད། གཅིག་ནས། གཉིས་ནས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་དགོས་མེད་ཀྱི་རྙོག་དྲ་འདྲ་བོ་ཅིག་མང་པོ་འདྲ་བོ་ཞིག་ཕྲ་ལ་ཕྲན་བུ་ཡོང་པའི་སྐབས་ལ་ཡིན་ན་ད་སེམས་ཤུགས་ཡོད་བསྡད་མཁན་གྱི་མི་སྣ་དེ་འདྲས་དང་མང་པོ་ཅིག་གིས་ད་ཅིག་བྱས་ནས་ཆོ་མི་འདུག་བྱས་པ་ཡིན་ནའི་ལས་ཅིག་ཅིག་རྙོག་རྙོག་ལྐོག་ལྐོག་ཆགས་བསྡད་ཀྱི་འདུག་དེ་ལས་མ་བྱས་པ་བྱས་ཟུར་ལ་ལྷག་བསྡད་ན་བསམ་བསམ་དེ་འདྲས་ཀྱི་བསམ་བློ་བཏང་མཁན་ཏན་ཏན་ཡོང་བསྡད་ཀྱི་འདུག་ཁག་ཅིག་འདྲ་བོ་ཡིན་པ་ཆ་བཞག་ན་སྤྱིར་བཏང་རྒྱལ་ཁབ་དང་མི་རིགས་ཅིག་གི་འཐབ་རྩོད་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡ་ངས་ནམ་རྒྱུན་ཞུས་ཏེ་ལས་འགུལ་100་སྤེལ་བའི་ནང་ལོགས་ནས་99་ཕམ་ཉེས་ཕྱིན་པ་ཡིན་ནའི་མུ་མཐུད་ནས་ད་དུང་སྤེལ་དགོས་ཀྱི་རེད་མ་གཏོགས་ཕམ་ཉེས་གཅིག་ཕྱིན་ནས་མཚམས་བཞག་ཡ་དེ་འདྲས་མ་རེད། ཡིན་ནའི་ང་ཚོའི་སྤྱི་ཚོགས་ནང་ལ་མི་རེ་ཟུང་ཅིག་ད་དུང་ལས་འགུལ་གཅིག་སྤེལ་ཨ་ནི་ལས་འགུལ་དེ་ཡག་པོ་མ་བྱུང་དུས་ད་རྗེས་མ་ནས་འགྲོ་གི་མེད་གལ་ཡོང་གི་མི་འདུག་ཟེར་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཚོ་ང་ཚོའི་སྤྱི་ཚོགས་ཀྱི་ཁྱོན་ཡོངས་ཀྱི་མི་མང་གི་བསམ་བློ་བཏང་སྟངས་ཀྱི་ནོར་འཁྲུལ་ཅིག་མ་གཏོགས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་གནས་བབ་དང་ནོར་འཁྲུལ་དེ་འདྲས་ཆགས་པ་ཅིག་ངོས་འཛིན་ཞུ་གི་མེད། དེ་གཅིག་རེད། ད་ཡིན་ནའི་གཞོན་ནུ་འདི་དང་འབྲེལ་བའི་ཐོག་ནས་སྤྱི་ཡོངས་ཀྱི་མར་ཉམས་ཆག་ཕྱིན་དུས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ལས་རང་བཞིན་གྱི་ཨ་ནི་སྔོན་མ་ནང་བཞིན་མེད་པ་གི་ཉམས་ཆག་ཕྱིན་པ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད། ད་ཡིན་ན་ཡང་ང་ཚོ་ས་གནས་ས་ཐོག་ལ་ཕར་བཅར་བའི་སྐབས་ལ་ད་ལྟ་མི་མང་ནང་ལོགས་ལ་ཡ་ཅིག་འགྱུར་བ་བཏང་ཡ་ད་དེ་འདྲའི་བསམ་ཚུལ་སླེབས་ཀྱི་ཡོད་རེད། དེ་ལས་ས་གནས་ས་ཐོག་ལ་དངོས་སུ་ཕར་བཅར་བའི་སྐབས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་གནས་དགོས་ཀྱི་ཡོད་པ་དེ་རྩ་ཆེན་པོ་ཡིན་པ་དེ་གལ་ཆེན་པོ་ཡིན་པ་དེ་ལ་ཡང་ཨ་ནི་ང་རང་ཚོའི་དགྲ་བོ་རྒྱ་ནག་གཞུང་ཡིན་ནའི་དངོས་གནས་དྲང་གནས་ཀྱི་སྡང་ཟུག་ཤུགས་ཆེན་པོ་བྱས་བྱས་ད་གང་ལྟར་རྒྱབ་ཤ་དཀར་པོའི་དེབ་དེ་འདྲ་བཏོན་པའི་སྐབས་ལ་ཡིན་ན་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ལ་དམིགས་སུ་བཀར་ནས་ཅིག་དོན་ཚན་མང་པོ་ཅིག་བྲིས་ཡ་དང་དེ་ལ་ཤུགས་ཆེན་པོ་ཞེ་པོ་ཅིག་བྲིས་ཡ་འདི་འདྲས་ཆགས་བསྡད་ཡ་དང་ང་རང་ཚོའི་བོད་ནང་ལོགས་ལ་ཡིན་ནའི་བོད་པ་ཚོས་ཨ་ནི་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཟེར་དུས་ཧ་གོ་བསྡད་ཡ་ཞིག་དང་དེ་ལ་རྒྱབ་སྐྱོར་དང་གུས་བརྩི་ཞུ་བསྡད་ཡ་འདི་འདྲས་ཀྱི་གནས་བབ་ཆགས་བསྡད་དུས་ཙམ་པ། འདི་ལ་ཡང་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་བོད་པ་མང་པོ་ཅིག་གིས་རྒྱབ་སྐྱོར་ཡོད་བསྡད་པ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་འདུག་ཡིན་ནའི་ཉུང་ཤས་ཅིག་གིས་ཧ་མ་གོ་བའི་དབང་གིས་ཨ་ནི་རྦད་དེ་ཅིག་གིས་ག་ལ་ཅིག་ཤུགས་ཆེན་པོ་བཤད་བསྡད་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ལས་གང་ལྟར་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་འཐབ་རྩོད་ནང་ལོགས་ལ་ཡ་ཉུང་ཤས་ཧ་མ་གོ་མཁན་ཅིག་གི་རྐུབ་ལ་འགྲོ་ཡ་དེ་ལས་ཨ་ནི་ཅིག་གི་གནས་ཕུགས་རྒྱང་རིང་པོའི་བསམ་བློ་བཏང་བྱས་ཨ་ནི་དགོས་དམིགས་གལ་ཆེན་པོ་འདི་ཚོ་ལ་ཡ་བསམ་བློ་བཏང་བྱས་ཡང་ཅིག་འགྲོ་དགོས་ཡ་དེ་གལ་ཆེ་མེད་འགྲོ་བསམ་བསམ་འདྲ་བོ་ཅིག་རེད་མ་གཏོགས། ད་ཡིན་ནའི་ང་ཚོ་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་སྒྲིག་གཞི་ལ་འགྱུར་བ་བཏང་དགོས་ཀྱི་མ་རེད། བཏང་ཆོག་གི་མ་རེད་ཟེར་ཁྱོན་ནས་ཡོད་མ་རེད། ང་ཚོའི་ངོས་ནས་གྲོས་འཆར་འཁྱེར་ཡོང་གི་ཡིན། ཁ་སང་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་ལ་ད་ག་རང་ཞུས་པ་རེད། ང་ཚོས་སྐབས་16་པའི་ཚོགས་ཆེན་གྱི་ས་ལ་ཡ་སྒྲིག་གཞི་བསྐྱར་བཅོས་ཀྱི་གྲོས་འཆར་འཁྱེར་ཡོང་གི་ཡིན། འཁྱེར་བ་འདི་ལ་ཡ་ཚོགས་ཆེན་གྱི་ས་ལ་ཡ་ས་གནས་གཞོན་ནུ་སྐུ་ཚབ་ཚང་མ་ལོག་གི་གྲོས་བསྡུར་སྦྱང་བཤད་མཐིལ་ཕྱིན་པ་ཅིག་བྱས་བྱས་མཐའ་མའི་ཐག་གཅོད་གང་བྱུང་བ་དེ་ལ་ཕར་འགྱུར་བ་འགྲོ་གི་ཡིན་ནའི་རེད། ཚུར་འགྱུར་བ་འགྲོ་གི་ཡིན་ནའི་རེད། རང་འཇགས་གནས་ཀྱི་ཡིན་ནའི་རེད། འདི་ལ་ཡ་ས་གནས་གཞོན་ནུའི་ངོས་ནས་ཁས་ལེན་དང་མོས་མཐུན་ཞུ་དགོས་ཀྱི་ཡོད་རེད་ཟེར་ནས་དེ་དུས་གསལ་པོ་གསལ་རྐྱང་ཅིག་ཞུས་ཡོད་རེད། དེ་ལ་ད་གང་ལྟར་ཁོ་རང་ཚོའི་ངོས་ནས་འདི་ཡང་ཞལ་བཞེས་གནང་ཐུབ་ཀྱི་ཡོད་མ་རེད། གང་ལྟར་འདི་ནི་ཐབས་ལམ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོས་བཏང་ཆོག་གི་མ་རེད་ཟེར་ཡ་དང་བཏང་དགོས་ཀྱི་མ་རེད་ཟེར་ཡ་དེ་འདྲ་ཡོད་མ་རེད། ཡིན་ན་བཏང་དགོས་ཀྱི་ཡོད་ན་ད་བཏང་ཆོག་གི་རེད་བ་ལ་ནའོ། ལགས་སོ། དེ་བསྟན་འཛིན་མ་ལགས། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དེང་སང་གི་ལས་དོན་གནང་ཕྱོགས་ལ་ཡང་མི་མང་གི་བསམ་ཚུལ་ནང་ལོགས་ལ་མང་པོ་ཅིག་གིས་ད་དེང་སང་གཞོན་ནུ་ལས་འགུལ་ག་རེ་གནང་བ་ཡིན་ནའི་ལས་ལས་འགུལ་དེ་ལས་ལྟ་བ་ལ་ཡང་རྩོད་པ་རྒྱག་པ་དེ་གལ་ཆེ་ར་ཆགས་པ་ཆགས་བསྡད་ཀྱི་འདུག་གསུང་མཁན་འདུག་འདིའི་ཐོག་ལ་ཁྱེད་རང་འགྲེལ་བཤད་ག་རེ་སྐྱོན་གནང་ག་ལགས། ད་དེ་སྤྱིར་བཏང་ད་ཅིག་སྤྱི་ཚོགས་ཀྱི་འགྲོ་སྟངས་ཁོ་རང་ཅིག་ཆགས་བསྡད་ཡོད་རེད་བ། སྤྱི་ཚོགས་ག་འདྲས་ཡིན་པ་ཡིན་ནའི་ཅིག་དེ་ནང་ལ་ཡ་ཅིག་ལྟ་བ་རེད། ལངས་ཕྱོགས་རེད། བསམ་བློ་བཏང་སྟངས་རེད། འདྲ་མིན་ཡོད་དུས་ཙམ་པ་ལ་ཡ་རང་བཞིན་གྱིས་ད་ཅིག་སྐད་ཆ་དེ་འདྲས་སླེབས་ཡ་གི་ད་ཅིག་ཁོར་ཡུག་ཅིག་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་དེ་ལ་ཡ་ང་ཚོ་ཅིག་ཧང་སང་མདོག་ཁ་པོ་བྱས་ནས་བསྡད་བསྡད་ན་ད་དུས་ཚོད་འཕྲོ་བརླག་རེད་བསམ་གྱི་འདུག་དེ་ལས་གལ་ཆེ་དེ་ད་ང་ཚོའི་གི་ལས་ཀ་བྱེད་ཡ་དེ་ད་གལ་ཆེ་ཆགས་ཀྱི་ཡོད་རེད། ལས་འགུལ་སྤེལ་ཡ་དེ་གལ་ཆེ་ཆགས་ཀྱི་ཡོད་རེད། བོད་ནང་གི་གནས་སྟངས་དེ་ད་སྡུག་རུ་སྡུག་རུ་མ་གཏོགས་ཡར་རྒྱས་གང་ཡང་འགྲོ་གི་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ཡ་ང་ཚོ་ལ་ཡ་ད་དབུས་སྤྱི་ཁྱབ་རྒྱུན་ལས་ལ་ཡ་འོས་བླུག་ཡ་དེ་དངོས་གནས་རང་ད་བོད་ཀྱི་ཆེད་དུ་ལ་ཡ་ང་ཚོ་ལས་འགུལ་སྤེལ་གྱི་རེད་བསམ་བྱས་དེ་འདྲའི་གི་རེ་བ་དང་ཡིད་ཆེས་བྱས་བྱས་ང་ཚོ་ལ་ཡ་དེ་སྐྱེས་པ་རེད་བ། དེ་བྱེད་དུས་ཙམ་པ་ལ་ཡ་ང་ཚོ་བསམ་བློ་རྒྱ་ཆེ་ཆེ་ས་ནས་བཏང་དུས་ཙམ་པ་ད་དེ་ཚོ་ལ་ཡ་ང་ཚོ་ཧང་སང་བྱས་དུས་ཚོད་མང་པོ་ཅིག་བཏང་བསྡད་ན་དུས་ཚོད་འཕྲོ་བརླག་རེད་ཤག་ཡིན་མིན་གཅིག་སྒྲིལ་བྱེད་ཡ་དེ་གལ་ཆེན་པོ་རེད། གཅིག་སྒྲིལ་དགོས་ཡ་དེ་གལ་ཆེན་པོ་རེད། ས་གནས་སྒེར་དེ་ཡིན་པ་ཡིན་ནའི་རེད། ནིའུ་ཡོག་ཡིན་པ་ཡིན་ནའི་གཅིག་ཏུ་གནས་པའི་ཐོག་ནས་ང་ཚོ་འགྲོ་ན་ཡག་ཤོས་རེད། ད་དེ་མེད་ན་ད་ང་ཚོ་གསལ་པོ་ཞུ་བཟོས་བྱས་ཨ་ནི་ང་ཚོ་ཅིག་འཐབ་རྩོད་སྒང་ལ་ཡ་ད་ང་ཚོ་ཅིག་དུས་ཚོད་བཏང་བྱས་ལས་ཀ་བྱེད་དེ་ད་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོ་གི་བསམ་བློ་བཏང་སྟངས་འདི་འདྲ་ཅིག་ཆགས་བསྡད་ཀྱི་འདུག་ཅེས་ཞུ་ཡ་ཡིན་ལགས། ཨ་ལེ་ཧོ། འདི་གཅིག་ཆགས་བསྡད་ཀྱི་འདུག་ད་ད་ལྟ་གཞོན་ནུ་ལྷན་ཚོགས་ངོས་ནས་ད་ལྟ་སྤྱིར་བཏང་བསམ་ཚུལ་ཡོང་ཆོག་གི་རེད། མང་གཙོ་རེད། ཡིན་ན་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་སྤེལ་བའི་སྐབས་ལ་ཡིན་ན། ལས་འགུལ་དེ་ལས་རང་བཙན་དེ་ཅིག་ག་ལབ་དགོས་རེད། ད་ཁྱབ་བསྒྲགས་དང་གལ་ཆེ་ཤུགས་ཆེ་འཛིན་གྱི་འདུག་ཟེར་དེ་དེ་ད་ལྟའི་གནས་སྐབས་ལ་ཡ་དེ་དངོས་ཡོད་གནས་ཚུལ་རྩ་བ་ཉིད་ནས་མ་རེད་ཟེར་ནས་ཅིག་ཞུ་འདོད་བྱུང་། གང་ཡིན་ཟེར་ན་ང་ཚོ་སྐབས་15་པའི་རྒྱུན་ལས་སླེབས་ནས་ལས་འགུལ་ཆེ་ཤོས་འདྲ་བོ་གཅིག་དེ་གོམ་བགྲོད་ཀྱི་ལས་འགུལ་ཅིག་སྤེལ་བ་རེད། དེ་ནས་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཅིག་སྤེལ་བ་རེད། དེ་ནས་ཞུ་གཏུག་གི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་བ་རེད། ལས་འགུལ་གསུམ་ཆ་སྤྱིར་བཏང་གཞོན་ནུ་ལྷན་ཚོགས་ཀྱི་ད་ག་རང་རེད། དམིགས་ཡུལ་རྩ་བའི་དམིགས་ཡུལ་རང་ད་ཆབ་སྲིད་ཀྱི་ལངས་ཕྱོགས་དེ་རང་བཙན་རེད། དེ་བཤད་དགོས་ཡ་གལ་ཡོད་མ་རེད། ཡིན་པ་རེད་བ། ཡིན་ན་ཡང་ལས་འགུལ་འདི་གསུམ་གྱི་ནང་ལོགས་ལ་ཡ་དགོས་འདུན་ཆ་ཚང་ལོགས་ལ་ཡ་རང་བཙན་ཟེར་དེ་བཅད་ཡོད་མ་རེད། དེ་ང་ཚོས་རང་བཙན་མ་དགོས་པ་མ་རེད། ཡིན་ན་ཡང་སྐབས་དེ་དུས་ཀྱི་ད་གང་ལྟར་ཅིག་གོམ་བགྲོད་ཡིན་པ་ཆ་བཞག་ན་གོམ་བགྲོད་ཀྱི་གནས་བབ་དང་འཚམ་པའི་ཐོག་ནས་ང་ཚོ་གི་དགོས་འདུན་དེ་འདྲ་ཡོད་རེད། དེ་ཚོའི་ནང་ལོགས་ལ་ཡ་རང་བཙན་ཟེར་དེ་ཡོད་མ་རེད། ད་ག་ནང་བཞིན་ཅིག་གི་ཟས་བཅད་ངོ་རྒོལ་ལས་འགུལ་སྤེལ་བའི་སྐབས་ལ་ཡིན་ན་དགོས་འདུན་ཁག་ནང་ལོགས་ལ་རང་བཙན་ཟེར་དེ་ཡོད་མ་རེད། ཞུ་གཏུག་གི་ལས་འགུལ་སྤེལ་བའི་སྐབས་ལ་ཡིན་ན་ད་བོད་ནང་ལོགས་ཀྱི་ད་ལྟའི་ཛ་དྲག་གི་གནས་བབ་དང་འདི་ཚོ་རྒྱལ་སྤྱིའི་སྒང་ལ་མཁྱེན་རྟོགས་ཡོང་ཡག་དང་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་འདི་ཞུས་ཡོད་རེད་མ་གཏོགས་རང་བཙན་གལ་ཆེ་བརྩིས་བྱས་རང་ལས་འགུལ་ག་རེ་སྤེལ་ནས་རང་བཙན་རང་གཙོ་འཛིན་བྱེད་ཡག་དེ་ད་ལྟའི་གནས་སྐབས་ལ་འདི་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་མ་རེད། ཡིན་ནའི་གཞོན་ནུ་ལྷན་ཚོགས་ཀྱི་ད་རྩ་བའི་དམིགས་ཡུལ་དེ་རང་བཙན་ཡིན་པ་ད་བཤད་མ་དགོས་པ་རང་རེད། འདི་ང་ཚོས་རྩ་འཛིན་རང་ཆགས་བསྡད་ཡོད་རེད་བྱས་ནས་ཞུ་ཡ་ཡིན་ནོ། ལགས་སོ། ད་ལྟ་ཕར་དྲི་བ་ཡ་དེ་གོང་ལ་ཡ་ང་ཚོས་ད་རེས་ད་ནིའུ་ཡོག་གི་ནིའུ་ཇར་སི་དང་ནིའུ་ཡོག་གི་ད་གཞོན་ནུ་ས་གནས་གཞོན་ནུའི་རྒྱུན་ལས་གནས་སྐབས་སྒོ་རྒྱག་དེ་གནས་ཚུལ་དང་ད་ག་ནང་བཞིན་ད་དེ་གོང་ལ་ཡ་རྒྱ་གར་ལྷོ་ཕྱོགས་ཀྱི་ཡན་ལག་ཚོགས་པ་བརྒྱད་ཅིག་མར་ཕྱིར་དབུས་གཞོན་ནུ་ལྷན་ཚོགས་ནས་ཟུར་དུ་ཐོན་ཡ་གནས་ཚུལ་དེ་ཚོ་ཆགས་པའི་རྗེས་ལ་ཡ་ད་ཚོགས་པ་དེ་ཚོའི་གནས་སྟངས་ག་རེ་ཆགས་རེད། ད་དེའི་གོང་ལ་2013ལ་བྱུང་བའི་རྒྱ་གར་ལྷོ་ཕྱོགས་ཀྱི་ཡན་ལག་ཚོགས་ཆུང་བརྒྱད་དེ་ཚོའི་གནས་སྟངས་ད་ག་འདྲ་ཁོང་ཚོ་ད་ག་རེ་རེད། དེ་ག་འདྲ་ཆགས་བསྡད་པ་རེད། ད་ག་རང་རེད། ད་ང་ཚོས་ད་ལྟ་ས་གནས་ཁག་བརྒྱད་ཀྱི་གནད་དོན་འདི་ཚོགས་ཆེན་གྱི་ས་ལ་ཡ་ང་ཚོས་གང་ལྟར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་ལ་མུ་མཐུད་གནས་དགོས་ཀྱི་རེད་ཟེར་ནས་ཐག་གཅོད་གནང་ཚར་བ་རེད། འདི་སོང་དུས་ཙམ་པ་ང་ཚོའི་ངོས་ནས་ཁོ་རང་ཚོའི་ངོས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཁྱབ་ཁོངས་ལ་ཡོད་དང་མེད་ག་རེ་གསུང་གི་ཡོད་པ་ཡིན་ན་ཡང་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་སྤྱི་ཁྱབ་དབུས་རྒྱུན་ལས་ཁང་གི་ངོས་ནས་ཁོ་རང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་རང་ཅིག་ལ་ངོས་འཛིན་ཞུས་རྗེས་ད་ལྟ་བར་དུ་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་ཀྱི་ས་གནས་ལ་ཡ་ཡིག་ངག་གཉིས་ཐོག་གི་འབྲེལ་བ་ག་རེ་ཞུ་གི་ཡོད་པ་ཡིན་ནའི་ཁོ་རང་ཚོ་ཞུ་ཡ་དང་ཐོབ་ཐང་ག་རེ་ཡོད་པ་ཡིན་ནའི་ཁོ་རང་ཚོ་གནང་ཡ་རང་འབད་རྩོལ་ཞུས་བསྡད་པ་རེད། བྱས་ཙང་ང་ཚོས་ད་ལྟ་ས་གནས་ཁག་བརྒྱད་དང་འབྲེལ་བའི་ཐོག་ལ་ད་ཅི་གོང་ལ་བཀའ་མོལ་གནང་པ་ནང་བཞིན་སྒྲིག་ཐབས་ཀྱི་འབད་རྩོལ་འདྲ་བོ་དེ་སྤྱི་བཏང་ཡིག་ངག་གཉིས་ཐོག་ནས་རེད། དེ་ལ་དེ་ཡང་འབད་རྩོལ་སྣ་ཁ་མི་འདྲ་བ་ཅིག་དང་རིམ་པ་མི་འདྲ་བ་ཁག་གསུམ་ཞུས་ཡོད་རེད། གཅིག་དེ་ས་གནས་ས་ཐོག་ལ་མར་བཅར་བྱས་ནང་མོལ་གྱི་ཐོག་ནས་གྲོས་བསྡུར་བྱེད་ཡག་གི་བརྒྱུད་རིམ་ཅིག་འགྲོ་ཡོད་རེད། དེ་ལ་དེ་ཡང་ཁོ་རང་ཚོའི་ངོས་ནས་ད་ལྟ་ཐུགས་ཁྲལ་མ་གནང་ཡག་དང་དེ་འདྲའི་གི་བརྒྱུད་རིམ་ཅིག་འགྲོ་རེད། དེ་ནས་གཉིས་པ་དེ་ང་ཚོ་གི་ད་2014ལོ་ལ་འགན་འཛིན་ལྷན་ཚོགས་ཚོགས་པ་རེད། 2015ལོ་ལ་འགན་འཛིན་ལྷན་ཚོགས་ཚོགས་པ་རེད། འགན་འཛིན་ལྷན་ཚོགས་ལ་ཡ་ཁོ་རང་ཚོ་ལ་ཡ་སྤྱི་ཡོངས་ཀྱི་ས་གནས་ཚང་མ་ལ་བཏང་པ་ནང་བཞིན་གྱི་གྲོས་འཆར་དང་དེ་ཚོ་ཆ་ཚང་བཏང་ཡག་དང་དེ་ཚོ་བཏང་ཡག་ཅིག་བྱས། དམིགས་བསལ་གྱི་ཁོ་རང་ཚོ་ལ་ཡ་དཀའ་ངལ་ཡོད་པ་སོང་ཙང་ཡི་གེ་བཏང་བྱས་ད་རེས་ཀྱི་འགན་འཛིན་ལྷན་ཚོགས་ལ་རྣམ་པ་ཚོ་ཕེབས་རོགས་གྱིས། ང་ཚོའི་ངོས་ནས་དུས་ཚོད་བཏང་གི་ཡིན། ང་རང་ཚོ་ནང་ཁུལ་དེ་དཀའ་ངལ་དེ་ནང་ཁུལ་སེལ་ཐུབ་ཡག་ཆེད་དུ་གྲོས་བསྡུར་བྱེད་ཀྱི་ཡིན། ད་ཉིན་འདྲ་བོ་ཡིན་པ་ཆ་བཞག་ན་ཉི་མ་གཅིག་ཆ་ཚང་གི་དུས་ཚོད་དེ་ག་ནང་བཏང་གི་ཡིན་ཟེར་ང་ཚོའི་ངོས་ནས་འབོད་སྐུལ་ཞུ་ཡ། ས་གནས་ཀྱི་ངོས་ནས་འབོད་སྐུལ་ཞུ་ཡ་དེ་འདྲས་གཅིག་འགྲོ་བ་རེད། གསུམ་པ་དེ་ད་ད་ལྟ་ད་ལོ་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ངོས་ནས་བརྟན་བཞུགས་ཕུལ་ཡག་གི་སྐལ་བཟང་གི་གོ་སྐབས་ཤིག་ཐོབ་དུས་འདི་ལ་ཡིན་པ་ཆ་བཞག་ན་ད་ཐེངས་འདི་ད་རེས་འདི་ལ་བརྟེན་བྱས་ང་ཚོ་གཅིག་ལ་སྒྲིལ་ཐུབ་ཀྱི་རེད་བསམ་བསམ་གྱི་རེ་བ་ཅིག་བརྒྱབ་བྱས་ཁོ་རང་ཚོ་བརྟན་བཞུགས་ལ་ཡ་ཕེབས་ཡག་གི་འབོད་སྐུལ་ཞུས་པ་རེད། དེ་ལས་ད་དེ་ཡང་ཁོ་རང་ཚོ་དཀའ་ངལ་ག་རེ་ཡོད་མེད་ལ་མ་ལྟོས་པར་གཅིག་ཕེབས་ཐུབ་ཡོད་མ་དེ་འདྲས་ཀྱི་བརྒྱུད་རིམ་གསུམ་ཙམ་ཅིག་བསྒྲིགས་ཡོད་དེ། སྒྲིག་མ་ཐུབ་པ་བྱུང་བ་རེད། ད་ཡིན་ནའི་མ་འོངས་པ་ང་ཚོའི་ངོས་ནས་སྒྲིག་ཐུབ་ཡག་གི་རེ་བ་བྱས་བསྡད་ཡོད། གང་ཡིན་ཟེར་ན་ཁོ་སྒྲིག་ཡག་དེ་སྤྱི་པ་ལ་ཕན་ཡག་ཅིག་དང་འཐོར་བསྡད་ཡག་དེ་སྤྱི་པ་ལ་གནོད་ཡག་ཅིག་ལས་ཀ་ཆགས་བསྡད་དུས་ཙམ་པ་སྒྲིག་དགོས་ཀྱི་རེད། སྒྲིག་གི་རེད་བསམ་པའི་རེ་བ་དང་ཡིད་ཆེས་ཅིག་བྱས་བསྡད་ཡོད་ལགས། ལགས་སོ། ད་ཡིན་ནའི་ཟུར་དུ་ཐོན་མཁན་གྱི་ཚོགས་པ་ཡན་ལག་ཚོགས་པ་བརྒྱད་དང་ཐ་ན་བཞིན་ནིའུ་ཡོག་དང་ནིའུ་ཇར་སི་ཁོ་ཚོའི་ཚོགས་པའི་དགོས་འདུན་དེ་དབུས་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་ལ་འགྱུར་བ་མ་བཏང་བའི་བར་དུ་ཁོ་ཚོས་ད་དེ་མཉམ་ཞུགས་གནང་མེད། ཁོ་ཚོའི་དགོས་འདུན་འདི་རེད་པ། ད་འགྱུར་བ་བཏང་གནང་རྩིས་མེད་པ་ཡིན་ན་ཁྱེད་རང་རྣམ་པའི་དཀའ་ངལ་དེ་ག་འདྲ་སེལ་ཐུབ་རེད། ད་དེ་འདི་རེད། དཔེ་ཆ་བཞག་ཡོད་པ་ཡིན་ན་དགོངས་དག་ད་ལྟ་ཚོགས་ཆེན་འགྱུར་བ་བཏང་དགོས་ཀྱི་ཡོད་པ་ཡིན་ན་ང་ཚོས་ཚོགས་ཆེན་ས་ལ་གྲོས་འཆར་འཁྱེར་དགོས་པ་རེད་བ། ང་ཚོས་གྲོས་འཆར་འཁྱེར་གྱི་ཡིན། གསལ་པོ་གསལ་རྐྱང་རེད། གྲོས་འཆར་འཁྱེར་དགོས། གྲོས་འཆར་ལ་མོས་མཐུན་གནང་དགོས་ཀྱི་རེད། མཐའ་མའི་ཐག་གཅོད་ལ་ཡ། ད་འདི་མ་གནང་བ་ཡིན་པ་ཡིན་ན་ལམ་ཁ་སྡུག་ཅག་ཞེ་པོ་བཟོས་ཚར། སྔོན་མ་ནས་འདས་པའི་ལོ་ངོ་45འི་རིང་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞིའི་ནང་ལོགས་ལ་ཡ་འགྱུར་བ་ཕྲ་ལ་ཕྲན་བུ་འགྲོ་བསྡད་ཡོད་རེད། འགྲོ་ཡ་དེ་ཡང་ཚོགས་ཆེན་རིམ་པའི་ཐོག་ལ་གྲོས་བསྡུར་བྱས། མང་མོས་ཀྱིས་གང་ཐག་བཅད་པ་དེ་ལ་ས་གནས་གཅིག་འདོད་པ་མ་ཚིམ་པ་ཡིན་ནའི་མོས་མཐུན་ཞུ་དགོས་ཀྱི་རེད། ད་དེ་འགྲོ་སྟངས་རེད་བ། དམངས་གཙོ་གི་འགྲོ་སྟངས། གཞོན་ནུ་ལྷན་ཚོགས་འདས་པའི་ལོ་ངོ་45འི་རིང་ལ་དམངས་གཙོ་རང་གི་ཐོག་ནས་ཕེབས་པ་སོང་ཙང་། ད་ད་ལྟའི་ས་གནས་ཀྱི་ངོས་ནས་འདི་ལ་ཡ་ཞལ་བཞེས་མ་གནང་བྱས་ལོགས་ཀ་ཐོན་དུས་མ་འོངས་པར་འགྱུར་བ་བཏང་པ་ཡིན་ནའི་ང་ཚོའི་ངོས་ནས་འགྱུར་བ་བཏང་པ་ཡིན་ནའི་ཡང་གཅིག་གི་ཁ་ཅིག་གིས་ད་ང་ཚོ་རང་བཙན་རང་བསྡད་ཀྱི་ཡིན་ཟེར་དོན་འགྲོ་ཡ་ལམ་ཁ་སྡུག་ཅག་ཞེ་པོ་བཟོས་ཚར་བ་རེད། བྱས་ཙང་ལམ་ཁ་འདི་མ་འོངས་པ་ཅིག་གནོད་ཡག་གི་མ་གཞི་ཕན་ཐོགས་ཅི་ཡང་མི་འདུག་ད་ད་ལྟ་ང་ཚོའི་ངོས་ནས་དཔེ་ཆ་བཞག་ན་ཁོ་རང་ཚོའི་ངོས་ནས་འདོད་པ་ད་ག་རང་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཡིན་པ་ཆ་བཞག་ན་ས་གནས་ཁག་80་གྱ་གྲངས་ཅིག་ཡོད་རེད། འདིའི་ནང་ལོགས་ནས་ས་གནས་ཁག་བརྒྱད་དགུ་ཟེར་དུས་ཙམ་པ་ས་གནས་ཉུང་ཤས་ཆགས་བསྡད་ཡོད་རེད། མ་གཞི་མང་ཤས་ཆགས་བསྡད་ཡོད་མ། འདིའི་ཆ་ནས་ང་ཚོའི་ངོས་ནས་ དེ་ནས་ཚོགས་མིའི་ངོས་ནས་དཔེར་ན་ནིའུ་ཡོག་ནིའུ་ཇར་སི་ཚོགས་པ་ཆ་བཞག་པ་ཡིན་ན་ཚོགས་མི་མང་ཅིག་གྲས་ཀ་མ་རེད་པས། རེད། ད་ནིའུ་ཡོག་གི་ས་གནས་གཞོན་ནུ་ལ་ཡ་ཁོ་རང་ཚོའི་ངོས་ནས་ད་ལྟ་ཚོགས་མི་གི་གྲངས་ཚད་དང་འདི་ཚོ་ཁ་གསལ་སྟོན་ཡ་མེད་གསུང་ཡ་དེ་འདྲ་གསུང་གི་ཡོད་རེད། ད་ཡིན་ན་ཡང་ཚོགས་མི་ད་ད་ལྟ་ས་གནས་ལ་ཡ་ནིའུ་ཡོག་གི་མི་མང་དེ་རྒྱ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། མི་མང་དེ་རྒྱ་ཆེན་པོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ནིའུ་ཡོག་དང་ད་དཔེ་ཆ་ལྷོ་ཕྱོགས་ཀྱི་གཞིས་ཆགས་དང་དེ་ཚོ་ལ་མི་མང་གལ་ཆེན་པོ་ཡོད་པ་དང་དེ་འདྲས་གཅིག་ལ་བརྟེན་བྱས་ང་ཚོས་ས་གནས་ཁག་གཅིག་བདུན་བརྒྱད་ཅིག་གི་ཆེད་དུ་ས་གནས་ཁག་30་40་གི་ཨ་ནི་འདོད་པ་རྩིས་མེད་བཏང་བྱས་འགྱུར་བ་བཏང་བཞག་པ་ཡིན་ན་དེ་ཡང་དམངས་གཙོའི་འགྲོ་སྟངས་དང་མཐུན་གྱི་ཡོད་མ་རེད། སྒྲིག་གཞིའི་འགྲོ་སྟངས་དང་མཐུན་གྱི་ཡོད་མ་རེད་བ། ད་དངོས་གནས་དྲང་གནས་ཀྱི་ལམ་ཁ་ལ་ཡག་ཤོས་ཡིན་པ་ཡིན་ན་ ང་ཚོ་ཚུར་ཊེ་བལ་གཅིག་སྒང་ལ་འཛོམས་བྱས་གྲོས་བསྡུར་བྱས་བྱས་མཐའ་མའི་ཐག་གཅོད་ལ་ཡ་གུས་བརྩི་ཞུ་ཡ་ད་ག་རང་རེད། འདི་ཁོ་ན་ཚོས་གནང་ཐུབ་པ་ཡིན་ན་ང་ཚོའི་ངོས་ནས་གྲ་སྒྲིག་ཨང་གསར་རེད། ང་ཚོས་གྲོས་འཆར་འཁྱེར་ཡོང་གི་ཡིན། སྒྲིག་གཞི་བསྐྱར་བཅོས་འདི་ལ་ང་ཚོ་གྲོས་བསྡུར་མཐིལ་ཕྱིན་པ་ཅིག་བྱེད་དགོས། མཐིལ་ཕྱིན་པ་ཅིག་བྱས་བྱས་འགྱུར་བ་ཕྱིན་པ་ཡིན་ན་ང་ཚོ་འདོད་པ་ཡོད་མེད་ལ་མ་ལྟོས་པར་འགྱུར་བ་ཕར་འགྱུར་བ་ཕྱིན་པ་ཡིན་ན་མོས་མཐུན་བྱེད་ཡ་རེད། ཚུར་འགྱུར་བ་ཕྱིན་པ་ཡིན་ན་མོས་མཐུན་བྱེད་ཡ། ལམ་ཁ་སྒྲིག་གཞི་གཞི་བཟུང་ཕྱིན་པ་ཡིན་ན་སེལ་ཐུབ་ཀྱི་རེད་མ་གཏོགས་སྒྲིག་གཞི་ལ་རྩིས་མེད་བཏང་བྱས་ད་རང་སྣང་གང་ཤར་ལབ་ན་འགྲིག་གི་མ་རེད་མ་གཏོགས། དེ་འདྲས་ཅིག་ཕེབས་བསྡད་པ་ཡིན་ན་དཀའ་ངལ་སེལ་ཡ་ལམ་ཁ་ཅིག་མི་འདུག་ཕར་འགྱུར་བ་ཡིན་ན་ཡང་འདི་ནས་ཁ་ཤས་ཅིག་གིས་ཚུར་ཐོན། ཚུར་འགྱུར་བ་ཡིན་ན་འདི་ནས་ཁ་ཤས་ཅིག་གིས་ཕར་ཐོན་ཕྱིན་པ་ཡིན་ན་དེ་གཅིག་སྒྲིལ་ཡོང་ཡག་གི་གཞི་རྩ་ཁོ་རང་ཆགས་ཀྱི་མི་འདུག་བ། འོ་འདི་སོང་དུས་ཙམ་པ་ད་ང་ཚོའི་ངོས་ནས་མཐའ་མའི་ཡག་ཤོས་དེ་ཨ་ནི་གྲོས་བསྡུར་སྦྱང་བཤད་བྱས་བྱས་མང་མོས་ཀྱི་ཐག་གཅོད་ལ་གུས་བརྩི་ཞུ་ཡ་དེ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན་ནོ། ལགས་སོ། ད་བོད་ཀྱི་གཞོན་ནུ་ལྷན་ཚོགས་འདི་གཞོན་ནུ་ལྷན་ཚོགས་གཅིག་པོ་གི་ཚོགས་པ་ཅིག་མ་རེད་པ། བོད་མི་ཡོངས་ཀྱི་ཚོགས་པ་ཅིག་ཆགས་འགྲོ་གི་རེད། ད་བོད་མི་ཡོངས་ཀྱིས་དོ་སྣང་གནང་ས་དང་འཐབ་རྩོད་ཀྱི་ནུས་པ་སྟོན་མཁན་ཅིག་ཆགས་འགྲོ་དུས་ཙམ་པ། ད་གལ་སྲིད་རྣམ་པ་ཚོ་གི་ལས་འགུལ་དེ་ཚོའི་ཐོག་ནས་ནང་ཁུལ་ལ་ཡ་མ་འཆམ་པ་དང་དེ་འདྲས་ཀྱི་ད་གནས་སྟངས་དང་ད་ག་རང་བཞིན་ཆབ་སྲིད་ཀྱི་ཁོར་ཡུག་ལ་འགྱུར་བ་ཕྱིན་པའི་འོག་ལ་མི་མང་ཆེ་བས་ཀྱི་འགྲོ་ལུགས་ལྟར་ཕེབས་དགོས་ཀྱི་ཡོད་པའི་གནས་སྟངས་ཅིག་ཆགས་པ་ཡིན་ན། གལ་སྲིད་ད་གཞོན་ནུ་ལྷན་ཚོགས་ཀྱི་ལྟ་བ་རང་བཙན་དེ་འགྱུར་ལྡོག་མ་བཏང་བ་ཡིན་ན། རྣམ་པ་ཚོ་ད་ཆབ་སྲིད་ཀྱི་ཚོགས་པ་ངོས་ཀྱི་ད་ལྟ་བ་ཅིག་གི་ངོས་ནས་དེ་འདྲའི་ཕེབས་ཡ། ཆབ་སྲིད་ལྟ་བ་ཚོགས་པ་ཅིག་གི་ངོ་བོའི་སྒོ་ནས་ཕེབས་ན་འགྲིག་གི་མ་རེད་པས་ཟེར་ཡས་དེ་འདྲའི་བསམ་ཚུལ་འདུག་བ། དེའི་ཐོག་ལ་ཁྱེད་རང་ཚོས་འགྲེལ་བཤད་ག་རེ་སྐྱོན་ནས་ཟེར། དེ་ཅིག་ལ། ད་སྤྱིར་བཏང་དེ་རེད་བ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ད་སྤྱིར་བཏང་ཨ་རི་ནང་ལ་རེད། རྒྱ་གར་ནང་ལ་རེད། ཚོགས་པ་མང་པོ་ཞེ་དྲག་ཡོད་རེད། ཚོགས་པ་སོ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 ་ལ་ཡ་ཚོགས་པ་སོ་སོ་གི་དམིགས་ཡུལ་ཡོད་རེད། སོ་སོ་སོ་སོའི་ངོ་བོ་ཡོད་རེད། ལངས་ཕྱོགས་ཡོད་རེད། རེད་བ། དེ་ཡིན་པའི་སོང་ཙང་ད་ཚོགས་པ་ནང་ལ་ཡ་ད་འཛུལ་ཞུགས་བྱེད་པའི་སྐབས་ལ་ཡ་ཚོགས་པའི་གི་ཚོགས་མི་ཆགས་པའི་སྐབས་ལ་ཡ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ཚོགས་པ་དེ་གི་དམིགས་ཡུལ་ག་རེ་རེད་ཤག་ཚོགས་པ་དེ་གི་ལངས་ཕྱོགས་ག་རེ་དེ་གསལ་པོ་ཤེས་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་བ། དཔེར་ན་ཤ་མའི་ཚོགས་པ་ནང་ལ་ཡ་ཤ་ཟ་མཁན་ཅིག་འཛུལ་བྱས་རེད་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ཨ་ནི་ལྷག་པར་དུ་དེ་ནང་ལ་འཛུལ་བྱས་ཨ་ནི་ད་དུང་ཤ་མའི་ཚོགས་པ་དེ་རང་ཤ་ཡོད་ཚོགས་པ་ནང་ལ་འགྱུར་བ་གཏང་དགོས་རེད་ལབ་ན་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་བ། མི་མང་གིས་གཅིག་བྱས་ན་བསམ་ཚུལ་དེ་ཡོད་ཀྱི་རེད། ད་ཡིན་པ་ནས་ཚོགས་པ་དེ་བཙུགས་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ལབ་ན་ཤ་མའི་ཚོགས་པ་དེ་ད་གལ་ཆེན་པོ་རེད་ཤག་རེད་བ། སེམས་ཅན་དང་དེ་ཚོ་ལ་ཡ་ང་ཚོ་སྐྱབས་དགོས་འདུག་ཟེར་དེ་འདྲའི་གི་ད་བསམ་བློ་བཏང་བྱས་ཚོགས་པ་དེ་བཙུགས་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་འདྲའི་གི་ང་ཚོ་བསམ་བློ་བཏང་སྟངས་ཅིག་འཁྱེར་བ་ར་བྱས་ན་དཀའ་ངལ་འཕྲད་ཡ་གང་ཡང་མཐོང་གི་མི་འདུག་རེད་བ། ད་བསམ་བློ་བཏང་སྟངས་བོད་སུ་དོག་པོ་ཞུ་བྱས་ཨ་ནི་ངའི་བསམ་ཚུལ་འདི་རེད་ཤག་ད་ངའི་བསམ་ཚུལ་འདི་ལ་ཡ་ཅིག་འགྲོ་གི་མི་འདུག་ང་མར་ཐོན་གི་ཡིན་ཟེར་བྱས་ན་ད་བཟང་སྤྱོད་ཀྱི་ཐོག་ནས་ཡིན་པ་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དམངས་གཙོ་གི་འགྲོ་སྟངས་དང་འགྲོ་ལུགས་ཀྱི་ཐོག་ནས་ཡིན་པ་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ལགས་སོ། ཚིག་གཅིག་གཉིས་ཤིག་ཞུ། ལགས་སོ། ད་ལྟ་འདི་ཆགས་བསྡད་ཀྱི་འདུག་ད་ལྟ་སྤྱི་བཏང་གི་འདི་འགྱུར་བ་བཏང་ཡ་བསམ་ཚུལ་མང་པོ་སླེབས་པ་དང་ང་ཚོའི་ངོས་ནས་དེ་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རང་བཙན་འཐབ་རྩོད་ཀྱི་དམིགས་ཡུལ་བཅངས་པ་འདི་ཐོག་ལ་ཡ་དཔྱད་ཞིབ་དང་ཉམས་ཞིབ་མཐིལ་ཕྱིན་པ་ཅིག་མ་བྱས་པ་མ་རེད། དེ་དཔྱད་ཞིབ་དང་ཉམས་ཞིབ་མཐིལ་ཕྱིན་པ་ཅིག་2013ལོ་ལ་ཞུས་ཡོད་རེད། ང་ཚོས་2013ལོ་ལ་སླེབས་མ་ཐག་དུས་གང་ལྟར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུ་རྒྱུན་ཟུར་པ་ཟེར་དུས་ཙམ་པ་ད་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དབུས་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་བཞིན་པ་ཞུས་ཟིན་པ། ད་ག་ནང་བཞིན་ང་ཚོ་གི་ད་དཔེ་མཐོ་རིམ་མང་པོ་ཅིག་གི་ནང་ལོགས་ལ་ཡ་གཞོན་ནུ་ལྷན་ཚོགས་ཀྱི་དབུ་རྒྱུན་ཟུར་པ་80གྱ་གྲངས་ཅིག་གི་ནང་ལོགས་ལ་མང་ཆེ་བ་ཅིག་བོད་ཀྱི་སྤྱི་པའི་འཐབ་རྩོད་དང་ལས་དོན་མང་པོ་ཅིག་གི་ནང་ལོགས་ལ་ཡ་ཉམས་མྱོང་ཕུན་སུམ་ཚོགས་པ་རྐྱང་རྐྱང་ཡོད་པ་སོང་ཙང་ཁོང་རྣམ་ཚོ་ལ་ཡ་ལམ་སྟོན་ཞུས་རྗེས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ནང་གླེང་ཕྱོགས་ཡོད་པ་ས་གནས་ག་གེ་གི་གནད་དོན་འདི་འདྲས་བྱ་བ་དེ་ཚོའི་ཐོག་ལ་ཡ་ཁོང་རྣམ་ཚོ་ཆ་ཚང་ལོགས་ལ་ཡ་ཨ་ནི་ཕར་བཅར་དགོས་ས་ལ་བཅར། ཡི་གེ་ཕུལ་དགོས་ས་ལ་ཡི་གེ་ཕུལ་བྱས་འབྲེལ་བ་ཞུས་པའི་ལམ་སྟོན་གྱི་ཐོག་ནས་ཁོང་རྣམ་ཚོ་སུ་གཅིག་གིས་དབུ་རྒྱུན་ཟུར་པ་སུ་གཅིག་གིས་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་དེ་ལ་ད་ལྟའི་སྐབས་དང་འཐམ་པའི་དུས་དང་བསྟུན་པའི་འགྱུར་བ་གཏང་དགོས་ཀྱི་འདུག་ཟེར་ནས་སུ་གཅིག་གིས་གསུངས་ཡོད་མ། འདི་ང་ཚོའི་གནད་འགག་གལ་ཆེན་པོ་གཅིག་བརྩིས་བསྡད་ཡོད། དེའི་སྒང་ལ་ཡང་སྣོན་པ་འདྲ་བོ་གཅིག་འདི་ང་ཚོ་ད་ལོ་ཡིན་པ་ཆ་བཞག་ན་ཡང་དམིགས་བསལ་གྱི་དབུ་རྒྱུན་ཟུར་པའི་ལྷན་ཚོགས་ཤིག་ཚོགས་ཡོད་རེད། འདིའི་ས་ལ་ཡང་ཁོ་རང་ཚོ་དབུ་མའི་ལམ་ཡིན་མིན་ལ་མ་ལྟོས་པ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་གི་ལངས་ཕྱོགས་འགྱུར་བ་གཏང་ཡ་དེ་དུས་ལ་བབ་མི་འདུག་ཟེར་ཁོ་རང་ཚོས་གསལ་པོ་ཞེ་དྲག་གསུང་གི་འདུག་འདི་གཅིག་རེད། དེའི་སྒང་ལ་ཡང་སླར་ཡང་གཅིག་2013ལོའི་ཟླ་བ་6པའི་ནང་ལོགས་ལ་ཡང་སྐྱབས་མགོན་རིན་པོ་ཆེ་ད་གང་ལྟར་ནམ་རྒྱུན་ང་སྐྱབས་མགོན་རིན་པོ་ཆེའི་མཚན་བེད་སྤྱོད་བྱས། ག་ད་ག་དེ་ག་ཏག་ཏག་བསྡད་ཀྱི་མི་འདུག་དེ་ལས་ད་ད་རེས་གསལ་པོ་ཞུས་པ་ན་2013ལོའི་ཟླ་བ་6པའི་ནང་ལ་ཡང་སྐྱབས་མགོན་རིན་པོ་ཆེ་ཕ་གིའི་ཨོ་སི་ཀྲུ་ལི་ཡ་ཆིབས་བསྒྱུར་གནང་པའི་སྐབས་ལ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། རྒྱ་གར་ནང་ལ་ཡིན་པ་ཆ་བཞག་ན་ང་ཚོ་གཞོན་ནུ་ཚོས་ཨ་ནི་རང་བཙན་དེ་ང་ཚོའི་ཐོབ་ཐང་ཡིན་ཟེར་བྱས་ནས་རྩོད་ཀྱི་ཡོད་རེད། དེ་འགྲིག་གི་ཡོད་རེད། ཡིན་ན་ཡང་བར་ལམ་ཅིག་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་གཏང་ཡག་གི་སྐད་ཆ་བཤད་ཡོང་གི་རེད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཁྱད་མཚར་ཆགས་ཀྱི་ཡོད་རེད། ད་ཟེར་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དེ་ཚོ་གསལ་པོ་གསལ་རྐྱང་ཅིག་རེད་དྲན་གྱི་འདུག་གཅིག་གིས་གཅིག་ལ་ཡ་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ཡ་མང་མོས་ལ་ཡ་གུས་བརྩི་ཞུ་དགོས་ཡ་དང་ཉུང་མོས་ལ་སྡུག་རུས་བཏང་མི་རུང་བ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་བསྡད་ཀྱི་ཡོད་ལགས། ལགས་སོ། ད་མཇུག་སྡོམ་དེ་ལ་ད་གཞོན་ནུ་མང་པོ་ཅིག་ལོ་ཆུང་ཆུང་མང་པོ་ཅིག་རྣམ་པ་ཚོ་ལ་བལྟས་བསྡད་ཡོད་རེད། འདི་ན་ཚོགས་པ་འདི་ན་འཛུལ་ཡག་གི་འདོད་པ་ཡོད་རེད། ཡིན་ནའི་འདི་ཏོག་ཙམ་མ་ད་གཞོན་ནུ་ལོ་ཆུང་ཆུང་ངོས་ནས་ཡིན་ནའི་ཉམས་རྒུད་ཆེན་པོ་ཕ་མ་ཚོས་ཡིན་ནའི་དེ་ལ་ཏོག་ཙམ་ཐེ་ཚོམ་བྱེད་ཡ་གནས་སྟངས་ཆགས་ཤག་གསུངས། ད་དེ་ཚོར་འགྱུར་བ་བཏང་ན་ད་སྐམ་སེ་སྐམ་ཞེ་དྲག་མི་འདུག་སུ་ར་ཁྱུག་སི། ད་ལྟ་སྤྱི་ཡོངས་ཀྱི་ཆ་ནས་ཞུ་བ་ར་བྱས་ན་ད་ལྟ་གཞོན་སྐྱེས་ཚོ་ལ་ཡ་ཅིག་དོ་སྣང་སླེབས་ད་ཅིག་བོད་དོན་ཐོག་ལ་ཡ་ཅིག་མཉམ་ཞུགས་བྱེད་ཡ་དེ་ད་ཅིག་ལོ་ཁ་ཤས་ཤིག་ནང་ལ་ཡར་རྒྱས་འགྲོ་བ་གི་རྣམ་པ་ཅིག་མཐོང་བསྡད་ཀྱི་འདུག་ལྷག་པར་དུ་གཞོན་ནུ་ལྷན་ཚོགས་ཀྱི་ས་གནས་ལོ་ཁ་ཤས་གོང་དང་བསྡུར་ན་ཅིག་ཡར་རྒྱས་འགྲོ་བ་ཅིག་མཐོང་བསྡད་ཀྱི་འདུག་ལྷག་པར་དུ་གཞོན་ནུ་ལྷན་ཚོགས་ཀྱི་ད་ས་གནས་མང་པོ་ཅིག་ནང་ལ་གཞོན་སྐྱེས་མང་པོ་ཅིག་དེང་སང་ཅིག་ཚོགས་མི་ཅིག་ཆགས་བསྡད་ཀྱི་ཡོད་རེད། ཚོགས་མི་འཕར་ཆ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ད་ང་ཚོ་ལ་བ་འདི་ཅིག་ཆགས་བསྡད་ཀྱི་འདུག་ཞུ་ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་དུས་ཚོད་ད་ག་རྫོགས་སོང་། ང་ཚོ་ད་རིང་བཅར་འདྲི་ཞུ་ས་དེ་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་དང་སྤྱི་ཁྱབ་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་ཡིན། རྣམ་པ་གཉིས་ཀ་ཐུགས་རྗེ་གནང་། དེ་རིང་ཕེབས་པ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཨ་ནི་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་ཀ་གི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་འདུ་ཁང་སྒོ་འབྱེད་དང་བསླབ་པ་སློབ་གཉེར་དང་དེ་བཞིན་པཎ་ཆེན་སྐུ་ཕྲེང་རིམ་བྱོན་དང་གདན་ས་བཀྲ་ཤིས་ལྷུན་པོའི་འབྲེལ་བ་སོགས་ཀྱི་གནས་ཚུལ་ཐོག་ལ་ཡ་བགྲོ་གླེང་ཞུ་ཡ་ཡིན། བྱས་ཙང་གཟའ་འཁོར་རྗེས་མའི་གཟའ་ལྷག་པའི་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་གནང་། ཐུགས་རྗེ་ཆེ།